ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་བོད་རྒྱལ་ལོ་2139། རབ་གནས་ཆུ་འབྲུག་ལོའི་བོད་ཟླ་12པའི་ཚེས་5དང་། སྤྱི་ལོ་2013ལོའི་སྤྱི་ཟླ་དང་པོའི་ཚེས་16གཟའ་ལྷག་པའི་ཉིན་གྱི་དྲ་བརྙན་དང་རླུང་འཕྲིན་གྱི་ལས་རིམ་ཆབས་ཅིག་རྒྱང་སྲིང་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ལགས་དང་འཆི་མེད་གཉིས་ཀྱིས་འཚམས་འདྲི་ཞུ་གི་ཡིན། རྣམ་པ་ཚོ་སྐུ་ཁམས་བཟང་། ཕྱི་ཚེས་16ནས་22བར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་ཁུལ་རྟེན་གཞི་གནང་བའི་གདན་ས་ཆེན་པོ་འབྲས་སྤུངས་བློ་གསལ་གླིང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་འཛམ་གླིང་ནང་གི་སེམས་ཀྱི་ཚན་རིག་མཁས་ཅན་དང་དེ་མིན་མཁས་དབང་ཁག་དང་ལྷན་ཅིག་ཉིན་གྲངས་བདུན་རིང་སེམས་དང་སྲོག་གི་ལྷན་ཚོགས་ཆེན་པོ་ཞིག་གནང་གི་ཡོད་རེད། ཉེ་བའི་ལོ་ཤས་ཀྱི་ནང་བཙན་བྱོལ་ཁུལ་གྱི་བོད་པའི་དགོན་སྡེ་ཁག་གི་ནང་དགེ་བཙུན་རྣམས་ལ་ནང་ཆོས་སློབ་ཁྲིད་གནང་བ་དང་ཆབས་ཅིག་དེང་དུས་ཚན་རིག་གི་སློབ་ཚན་ཟུར་ཁྲིད་གནང་རྒྱུའི་ལས་འཆར་ཞིག་དབུ་འཛུགས་གནང་ཡོད་པ་ལྟར། ད་རེས་འབྲས་སྤུངས་བློ་གསལ་གླིང་དུ་བདུན་ཕྲག་གཅིག་རིང་གནང་རྒྱུའི་བགྲོ་གླེང་ལྷན་ཚོགས་དེའི་ནང་གདན་ས་ཁག་ནས་དགེ་འདུན་པ་དང་དགེ་བཙུན་སྟོང་ཚོ་བརྒལ་བ་མཉམ་ཞུགས་གནང་གི་ཡོད་པའི་སེམས་དང་སྲོག་གི་དམིགས་བསལ་ལྷན་ཚོགས་དེ་ང་ཚོའི་རྒྱ་ཆེའི་རླུང་འཕྲིན་གསན་གཟིགས་གནང་མཁན་ཚོ་འཛམ་གླིང་གི་ས་ཕྱོགས་ག་པར་ཡོད་ནས་གཟིགས་ཐུབ་པའི་ཆེད་དུ་ལྷན་ཚོགས་ཚུགས་ཡུལ་དུ་ང་ཚོའི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་ལྡན་བློ་གྲོས་ལགས་ཆེད་གཏོང་ཞུས་ཡོད། མོན་གྷོ་དང་ཐད་ཀར་དྲ་ལམ་གྱི་འབྲེལ་བ་མ་མཐུད་གོང་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཚེས་16ཉིན་བོད་མིའི་གཞིས་ཆགས་མོན་གྷོ་འདོད་རྒུ་གླིང་དུ་ཆིབས་བསྒྱུར་བསྐྱངས་ཏེ། རྡ་ས་བོད་ཀྱི་དཔེ་མཛོད་ཁང་ནས་གོ་སྒྲིག་ཞུས་པའི་སེམས་དང་སྲོག་གི་ཚན་རིག་བགྲོ་གླེང་ཚོགས་འདུ་ཐེངས་26པ་དེ་སྤྱི་ཟླ་དང་པོའི་ཚེས་17ནས་22བར་དུས་ཡུན་ཉིན་གྲངས་དྲུག་རིང་འབྲས་སྤུངས་བློ་གསལ་གླིང་འདུ་ཁང་རྙིང་པའི་ནང་སྐོང་ཚོགས་གནང་རྒྱུའི་ཆོས་མགོན་དུ་དབུ་བཞུགས་མཛད་རྒྱུ་ཡིན་ཞིང་། ཐེངས་འདིའི་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཉིན་དང་པོར་ཚོགས་འདུ་ངོ་སྤྲོད་དང་གཏམ་བཤད་གང་ཞིག་གནང་གི་ཡོད་པའི་སྐོར་ངོ་སྤྲོད་གནང་རྒྱུ་དང་། ཉིན་གཉིས་པར་དངོས་ཁམས་རིག་པའི་སྐོར་དང་། ཉིན་གསུམ་པར་དབང་རྩའི་ཚན་རིག་སྐོར། ཉིན་བཞི་པར་གནམ་གཤིས་སྐོར་དང་། ཉིན་ལྔ་པར་སྒོམ་སྒྲུབ་ཀྱི་ལག་བསྟར་ཁག་གི་སྐོར། ཉིན་དྲུག་པར་མ་འོངས་པའི་ཁ་ཕྱོགས་བཅས་ཀྱི་བརྗོད་གཞིའི་ཐོག་ལ་བགྲོ་གླེང་མཛད་རྒྱུ་ཡིན་འདུག། ད་རེས་ཀྱི་བགྲོ་གླེང་ནང་ཨ་རི་སོགས་ཕྱི་རྒྱལ་ཡུལ་གྲུ་ཁག་མཁས་པ་70ཙམ་དང་། དེ་བཞིན་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཇོ་ནང་སོགས་དགོན་སྡེ་ཁག་20ཙམ་ནས་སྐུ་ཚབ་མཉམ་ཞུགས་གནང་གི་ཡོད་པ་མ་ཟད། སྦེང་ལོར་དུ་ཚན་རིག་སློབ་སྦྱོང་བྱེད་མཁན་སློབ་ཕྲུག་ཁག་ཅིག་དང་། དེ་མིན་ཤེས་ཡོན་བསྟི་གནས་འདྲ་མིན་ཁག་ནས་ཕེབས་པའི་དོན་གཉེར་ཅན་བཅས་ཁྱོན་མི་གྲངས་1000བརྒལ་བ་མཉམ་ཞུགས་གནང་གི་ཡོད་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་བོད་དོན་ཞུ་གཏུག་ལས་འགུལ་ཚོགས་ཆུང་གིས་ཨོ་རི་ས་མངའ་སྡེའི་སྐྱོང་སོགས་གནད་ཡོད་མི་སྣ་ཁག་མཇལ་འཕྲད་གནང་འདུག། རྒྱ་གར་བྱང་ཤར་ཁུལ་གྱི་བོད་དོན་ཞུ་གཏུག་ལས་འགུལ་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྣམས་ཟླ་བ་འདིའི་ཚེས་9ནས་11བར་ནུབ་བེང་གོལ་མངའ་སྡེའི་ནང་ཕེབས་པའི་རྗེས། ཕྱི་ཚེས་12ཉིན་ཨོ་རི་ས་མངའ་སྡེའི་རྒྱལ་ས་བྷུ་བ་ནེ་ཤྭར་ལ་འབྱོར་གནང་ཡོད་ཅིང་། མངའ་སྡེའི་སྲིད་སྐྱོང་ཨེམ་སི་བྷན་ཌ་རི་མཆོག་གཙོས་མངའ་སྡེའི་སྡེ་ཚན་འདྲ་མིན་གྱི་བློན་ཆེན་དང་དྲུང་ཆེ་རིམ་པ་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་གནང་བ་དང་འབྲེལ། བོད་དོན་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཡིག་ངག་གཉིས་ཐོག་ནས་ཞུས་གནང་འདུག། མངའ་སྡེའི་དཔོན་རིགས་ཁག་ནས་ཀྱང་བོད་དོན་ལ་རྒྱབ་སྐྱོར་ཡོད་པ་དང་། སླད་ཕྱིན་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་གནང་བཞག། ཨོ་རི་ས་མངའ་སྡེའི་སྲིད་སྐྱོང་མཆོག་གིས་བོད་དོན་ཐོག་ག་དུས་ཡིན་ནའི་གདུང་སེམས་མཉམ་སྐྱེད་ཡོད་པ་དང་། བོད་ནང་དུ་དཀའ་ངལ་མུ་མཐུད་ཡོད་བཞིན་པར་རྒྱ་དམར་གཞུང་ནས་དཀའ་ངལ་སེལ་རྒྱུར་བསམ་ཤེས་མ་བྱས་པ་དེར་ཐུགས་ཕམ་ཡོད་པའི་སྐོར་གསུངས་ཏེ། བོད་དོན་དཀའ་རྙོག་སེལ་རྒྱུའི་ཐབས་ལམ་གཅིག་རང་ཡོད་པ་དེ་དབུ་མའི་ལམ་ཡིན་པ་དང་། སྤྱི་འཐུས་རྣམ་པ་ཚོས་དངོས་སུ་མི་མང་ངོ་ཐུག་གིས་བོད་དོན་ཞུ་གཏུག་གི་ལས་འགུལ་བརྩམས་གནང་བར་བསྔགས་བརྗོད་ཆེན་པོ་གནང་ཡོད་པའི་སྐོར། སྤྱི་འཐུས་ལྷན་ཚོགས་ཀྱི་རྒྱ་གར་བྱང་ཤར་ཁུལ་དུ་བོད་དོན་ཞུ་གཏུག་ལས་འགུལ་ཚོགས་ཆུང་གིས་ང་ཚོའི་རླུང་འཕྲིན་ཁང་ལ་གནས་ཚུལ་བཏང་གནང་འདུག། རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་གདུག་རྩུབ་ཀྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་མུས་ཡིན་པར་བརྟེན་ནས། སྤྱི་ལོ་2013གྱི་སྤྱི་ཟླ་དང་པོའི་ཚེས་12ཉིན་བོད་ནང་གི་ཉིན་རྒྱབ་ཆུ་ཚོད་2པ་ཙམ་ལ། མདོ་སྨད་བསང་ཆུ་རྫོང་ཨ་མཆོག་སྐྱིད་སྡེ་བའི་ཕ་གདུགས་དཀར་སྐྱབས་ལགས་དང་མ་ཚེ་རིང་སྒྲོལ་མ་ལགས་གཉིས་ཀྱི་བུ་རང་ལོ་22ལ་སོན་པ་ཚེ་རིང་བཀྲ་ཤིས་ལགས་ཀྱིས་མདོ་སྨད་བླ་བྲང་ཨ་མཆོག་གྲོང་རྡལ་གྱི་སྲང་ལམ་དུ་རྒྱ་ནག་གཞུང་ལ་ཞི་རྒོལ་གནང་སྟེ། རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་ཕེབས་ཡོད་པ་སོགས། ཉེ་བའི་ཆར་རྒྱ་ནག་གཞུང་གི་དྲག་རྩུབ་སྲིད་བྱུས་ལ་ཞི་རྒོལ་གནང་མཁན་ཚོའི་ཆེད། སྤྱི་ཟླ་དང་པོའི་ཚེས་16ཉིན་ཆོས་རིག་ལས་ཁུངས་ནས་གོ་སྒྲིག་ཞུས་ཐོག་ད་བར་བོད་བསྟན་སྲིད་དང་མི་རིགས་རང་དབང་གི་དོན་དུ་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་གྱི་གཞིས་བཞུགས་ཕོ་མོ་འདས་གསོན་ཡོངས་ལ་གཞུང་ཕྱོགས་ནས་གདུང་སེམས་མཉམ་སྐྱེའི་མྱ་ངན་རྗེས་དྲན་སླད། གོང་ཚེས་ཉིན་གྱི་ཉིན་ཕྱེད་ཆུ་ཚོད་4པ་ནས་ལས་ཁུངས་ཁག་སྒོ་བརྒྱབ་སྟེ། རྡ་ས་ཆོས་དུས་ཆེན་ཆོས་གླིང་ཁང་དུ། ཀིརྟི་རིན་པོ་ཆེའི་དབུ་བཞུགས་ཀྱི་ཐོག་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། བོད་མི་མང་སྤྱི་འཐུས་རྣམ་པ་སོགས་མི་གྲངས་བརྒྱ་ཕྲག་བརྒལ་བ་འདུ་འཛོམས་ཀྱིས་མཆོད་སྤྲིན་བརྒྱ་རྩ་འབུལ་གཤོམ་དང་འབྲེལ་སྨོན་ལམ་རྒྱ་ཆེ་ཞིག་གནང་ཡོད་འདུག། ཡང་ཕྱི་ལོ་2008ལོར་བོད་ནང་ཞི་རྒོལ་ཆེན་པོ་བྱུང་བ་དང་། ལྷག་པར་དུ་གཞིས་ལུས་བོད་མིས་སྐུ་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་འགོ་བཙུགས་ཏེ། ཁོང་རྣམ་པས་བོད་རིགས་ཆིག་སྒྲིལ་དགོས་པའི་ཞལ་ཆེམས་བཞག་པ་ནས་བཟུང་། བོད་མདོ་ཁམས་ཁུལ་དུ་བོད་མི་ནང་ཁུལ་འཁྲུག་འཛིང་མི་བྱ་རྒྱུའི་ཁས་ལེན་དམ་བཅའ་བཞག་བཞིན་ཡོད་པའི་གནས་ཚུལ་འདུག། དེང་སྐབས་མདོ་ཁམས་མི་ཉག་ནགས་ཕྲན་སྡེ་བའི་ནང་དུ་ཡང་རབ་སྒང་དགོན་པའི་སྣེ་ཁྲིད་འོག་ནགས་ཕྲན་སྡེ་བའི་སྐྱེས་པ་རང་ལོ་15ཡན་དང་60མན་གྱི་བུད་མེད་ཚོས་ནང་ཁུལ་འཁྲུག་འཛིང་མི་བྱེད་རྒྱུའི་དམ་བཅའ་བཞག་བཞིན་ཡོད་ཅིང་། དགོན་པའི་འབྲེལ་ཡོད་དགེ་འདུན་པ་རེ་རེས་མི་སྐྱ་10རེར་བུད་མེད་ནང་ཁུལ་འཁྲུག་འཛིང་མི་བྱ་རྒྱུའི་ཁས་ལེན་དམ་བཅའ་འཇོག་རྒྱུའི་སློབ་གསོའི་འགན་འཁུར་བཞེས་ཏེ། ད་བར་སྐྱེས་པ་མི་གྲངས་400ལྷག་གིས་ནང་ཁུལ་འཁྲུག་རྩོད་མི་བྱེད་རྒྱུའི་དམ་བཅའ་བཞག་ཟིན་པ་དང་། ཡང་དགོན་པའི་ལས་སྣེ་རྣམ་པས་དམ་བཅའ་བཞག་མཁན་ཚོའི་མིང་ཐོ་བཞེས་པ་དང་ཁོང་ཚོའི་པར་བསྐྱོན་གནང་བ་དང་འབྲེལ། ཁོང་ཚོར་བསྔགས་བརྗོད་གནང་ཡོད་པའི་སྐོར་བོད་ཀྱི་བང་ཆེན་གསར་ཤོག་གི་ནང་གནས་ཚུལ་ཐོན་འདུག། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུས་ཚར། དམིགས་བསལ་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ཐོག་མར་ང་ཚོའི་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་བསོད་ནམས་དབང་འདུས་ལགས་ཀྱིས་ས་གནས་ནས་ཐད་ཀར་བཏང་གནང་བའི་སེམས་དང་སྲོག་གི་ལྷན་ཚོགས་དང་འབྲེལ་བའི་བརྙན་པར་གསར་འགྱུར་ཞིག་སྤྱན་འབུལ་ཞུ་གི་ཡིན། དེ་ཡང་ཕྱི་ཟླ་7པའི་གི་ཚེས་16ཉིན་གྱི་ཞོགས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིན་དྲུག་གི་ནང་པའི་གི་ལྟ་གྲུབ་དང་ཚན་རིག་བར་གྱི་མཁས་པའི་གི་བགྲོ་གླེང་ཐོག་རྒྱ་གར་གྱི་མངའ་སྡེ་གོ་བ་བརྒྱུད་དེ་རྒྱ་གར་ལྷོ་ཕྱོགས་ཆོས་སྡེ་ཆེན་པོ་དཔལ་ལྡན་འབྲས་སྤུངས་ནང་ཆོས་བསྒྱུར་བཀའ་དྲིན་སྐྱོང་སྐབས་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་པ་ཆོས་རྗེས་དབུས་པའི་གདན་ས་གྲྭ་ཚང་ཁག་གི་མཁན་ལས་ཟུར་རྣམ་པ་དང་བླ་སྤྲུལ་དགེ་བཤེས། དེ་ནང་བཞིན་དགེ་འདུན་མི་མང་དབུས་པའི་བོད་མི་གི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་དང་ཚོགས་འདུ་གི་ཐོག་འཆད་ཉན་བྱེད་མི་ཕྱི་རྒྱལ་གྱི་ཚན་རིག་པ་དང་ས་གནས་ཀྱི་བོད་མི་སོགས་མི་མགོ་སྟོང་ཕྲག་དུ་མས་སེ་ར་བསྒྲིལ་ཏེ་སྤོས་སྣེ་དང་བཅས་མགོན་པོ་གོང་འོག་གཉིས་ཕེབས་བསུ་གཟབ་རྒྱས་གནང་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་སྤུངས་བླ་སྤྱི་གི་འདུ་ཁང་ནང་ཕེབས་ཚར་བ་དང་མགོན་པོ་གོང་འོག་གཉིས་ཀྱི་འདུ་ཁང་ནང་གནས་གཟིགས་གནང་རྗེས། འདུ་ཁང་གི་ཡང་སྟེང་དགའ་ལྡན་ཕོ་བྲང་ནང་ཕེབས་ནས་སྐབས་དེར་ད་རེས་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་གི་ཐོག་ཆེད་དུ་ཕེབས་པའི་ཚན་རིག་པ་ཁག་ཅིག་དང་ལྷན་དུ་མཇལ་འཕྲད་ཀྱང་གནང་ཡོད་པ་རེད། ཚན་རིག་པ་ཁ་ཤས་ཡོད་པས། ཚན་རིག་པ་ཁ་ཤས་ཡོད་པས། ཚན་རིག་པ་བགྲེས་པ་འགའ་ཤས་ཡར་ཤོག་སོང་། དེ་ལྟར་ད་རེས་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཉིན་དྲུག་ཆ་གི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་མཉམ་ཞུགས་གནང་རྒྱུ་ཡིན་འདུག་པ། སེམས་དང་སྲོག་གི་བགྲོ་གླེང་གོ་སྒྲིག་བྱེད་མི་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་ངོ་སྤྲོད་གནང་སྟེ། ད་དེ་རིང་འདི་དངོས་སུ་གཏམ་བཤད་གནང་མཁན་གྱི་ད་ཕྱོགས་མཐའ་ཁག་ནས་ཕེབས་མཁན་མཁས་པ་20ཙམ་ཅིག་ཡོད་རེད། རྒྱ་གར་གྱི་ཚན་རིག་པ་གཉིས་ཡོད་རེད། དེ་ནས་ང་ཚོ་བོད་པའི་གི་གཏམ་བཤད་བྱེད་མཁན་མཁས་པ་ཁ་ཤས་བྱས། ཕྱི་རྒྱལ་ད་ཨིང་ལན་ནས་ཡིན་བསྡད་མཁན་བྱས། འཇར་མ་ནི་ནས་ཡིན་བསྡད་མཁན་བྱས། ཤུགས་ཆེ་བ་ཨ་མི་རི་ཀ་རེད། དེ་ནང་ལ་ཚོགས་འདུ་འདི་དངོས་གཞི་དང་སྐུ་མདུན་ལྷན་རྒྱས་ཚོགས་མཁན་དེ་ནང་ལོགས་ལ་ད་ཆོས་བརྒྱུད་ཁག་གི་དགོན་པ་20ཐམ་པ་དང་། དེ་ནས་བཙུན་དགོན་གསུམ་བྱས་ནས། ད་མདོར་ན་ས་སྐྱ་བཀའ་བརྒྱུད་དགེ་ལུགས་རྙིང་མ་ཇོ་ནང་བོན་རེད་བ། བཙུན་མ་དང་བཅས་པའི་གི་ད་སྐུ་ཚབ་ཆ་ཚང་གདན་འདྲེན་ཞུས་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཚན་རིག་སྦྱང་མཁན་གྱི་སློབ་ཕྲུག་ད་ག་ནང་བཞིན་སློབ་གཉེར་ཁང་གཞན་པ་གི་ཡང་དོན་གཉེར་བྱེད་མཁན། ད་ང་ཚོ་དེ་ཡུ་གིན་སའི་དོན་གཉེར་བྱེད་མཁན་དེ་འདྲ་མང་པོ་ཅིག་ཕེབས་བསྡད་ཡོད་རེད། ང་ཚོ་བློ་གསལ་གླིང་གི་ཚོགས་ཁང་གསར་པ་དེའི་ནང་ཕལ་ཆེར་མི་སྤྱིར་བཏང་བྱས་ན་མི་1000ཧ་ལམ་ཤོང་གི་འདུག་བ། དེའི་ནང་ལ་ང་ཚོ་དེ་ནས་ཕར་ཐད་ཀར་ལྟར་ཕར་དངོས་སུ་འཐེན་བྱས་ནས་རེད་བ། ཐད་ཀར་ཕ་གིར་རྒྱང་སྲིང་བྱེད་ཡས་ཅིག་བཟོས་ཡོད། དེའི་ནང་ལ་ད་དོན་གཉེར་བྱེད་མཁན་སུ་ཡོང་ན་ཡང་དཔུང་རྟགས་མེད་པ་བྱས་ནས་ཡོང་ཐུབ་ཡས་ཅིག་བཟོས་ཡོད། ད་དེའི་ལས་གཞི་དེ་ནང་དམིགས་ཡུལ་གཙོ་བོ་གཅིག་ག་རེ་རེད་ཟེར་ན། དགོན་སྡེ་ཁག་ནང་ལོགས་ལ་རིམ་པས་ཀྱི་ཚན་རིག་སྦྱང་ཡས་ཡོད་པ་བཟོ་ཐུབ་ཡས་ཅིག་ད་དེའི་དོན་དག་ལ་ང་ཚོ་གི་ གཅིག་གི་དགེ་རྒན་ཆེད་དུ་ཨ་ནི་དགེ་འདུན་པ་ལ་སྦྱོང་བརྡར་སྤྲད། ཨ་ནི་དགེ་འདུན་པ་མང་ཆེ་ཁོ་ཨིན་ཇི་མཁྱེན་གྱི་མེད་ཙང་ཨ་ནི་བོད་ཡིག་རང་གི་ཐོག་ནས་ག་རེ་ཟེར་ད་ཚན་རིག་སྦྱང་ཐུབ་ཡས་འདུག་བྱས་ནས་ད་ལོ་ཁ་ཤས་ནང་ལོགས་ལ་ཚན་རིག་གི་དེབ་ཕལ་ཆེར་བཅུ་གྲངས་ཅིག་ལབ་ན་འགྲིག་གི་ཡོད་རེད། དེ་པར་སྐྲུན་བྱས་ཡོད་རེད། ད་ག་ནང་བཞིན་ང་ཚོ་ཚན་རིག་གི་དུས་དེབ་པར་སྐྲུན་ལོ་རེ་ད་ཐེངས་མ་གཉིས་གཉིས་བྱེད་ཀྱི་ཡོད་རེད། གསར་དེབ་ཐེངས་མ་བཞི་བཞི་པར་སྐྲུན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་དེ་རིང་གི་གོ་སྐབས་འདི་ལ་ཡང་ང་ཚོ་དམིགས་བསལ་གྱི་དོ་སྣང་ཡོད་ཆེད་དུ་ད་སྐྱབས་མགོན་རིན་པོ་ཆེ་གི་ཚན་རིག་གི་མཉམ་དུ་བགྲོ་གླེང་བྱས་ནས་ད་ག་འདྲས་སེ་བགྲོ་གླེང་གནང་བ་དང་གནད་འགག་ག་རེ་ཡོད་མེད་དེ་ཚོ་སྐུ་མདུན་རང་གིས་ད་བརྩམས་གནང་བའི་གི་Universe in a Single Atom ཟེར་རྡུལ་སྙེད་འཇིག་རྟེན་ཟེར་ཏེ་དེབ་དེ་རིགས་3000ཙམ་ཅིག་ང་ཚོ་འདུག་སེ་རིན་མེད་བཀྲམ་ཡས་བཟོས་བཞིན་ཡོད་རེད། དེ་ག་ནང་བཞིན་གྱི་ད་རིམ་པས་རིམ་པས་ང་ཚོ་ཚན་རིག་དེ་སྤུས་དག་པོ་སྦྱང་དགོས་ཡོད་ན་ཨ་ལས་སྦྱང་བ་ལ་ཚན་རིག་གི་ཐ་སྙད་དེ་གྱད་ཏག་ཏག་ཅིག་མེད་ན་མ་འགྲིག་པ་ཡིན་ཙང་། རྡ་རམ་ས་ལ་དཔེ་མཛོད་ཁང་དང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དེ་ག་ནང་བཞིན་གྱི་སློབ་གཉེར་ཁང་མང་པོ་དང་ང་ཚོ་མཁས་པ་གདན་འདྲེན་ཞུས་བྱས་ནས་ད་ལོ་མང་པོ་རིང་ཚུགས་བྱས་ནས་ཐ་སྙད་གང་ལ་གང་འཚམ་གཏན་འབེབས་བྱས་བཞག་པ་ཅིག་ཐ་སྙད་ཚིག་1200ལྷག་ཙམ་ཡོད་དེ་ངེད་ཀྱི་ཚིག་མཛོད་ཅིག་ལ་དེ་རིང་བཀྲམ་གྱི་ཡོད་རེད། རིམ་པས་རིམ་པས་དགོན་སྡེ་ཁག་གི་སློབ་སྦྱོང་ནང་ལོགས་ལ་ཚན་རིག་གི་ཅིག་ད་ལོ་ལས་འཆར་བཟོ་ཡས་དེ་ཁོ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ཙང་དེའི་དམིགས་ཡུལ་ཆེད་དུ་ཨ་ནི་ཚན་རིག་གི་དགེ་རྒན་བོད་པ་རང་གི་ཐོག་ནས་ཚན་རིག་དགེ་རྒན་ཡོང་མཁན་ཆེད་དུ་ཨ་ནི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་དགེ་འདུན་པ་དྲུག་ལོ་གསུམ་གྱི་རིང་ལ་སློབ་སྦྱོང་སྦྱང་ག་བཏང་ཡོད་རེད། ད་ཕལ་ཆེར་ད་ལོ་ཚར་འགྲོ་གི་ཡོད་རེད། ད་དེའི་དུས་ནས་ད་ཚོ་སྦྱིན་བདག་དང་དེ་འདྲའི་དཀའ་ངལ་མ་འཕྲད་པ་ཡིན་ན་མུ་མཐུད་ནས་བཏང་ཡས་བྱེད་ཀྱི་ཡོད་རེད། དེ་ལྟར་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་འདི་ཕྱི་ལོ་1987ནས་འགོ་བཙུགས་ཀྱིས་ད་རེས་ཐེབས་པའི་ཐེངས་26པ་དེ་ཡིན་པའི་གི་ནང་ནས་ད་རེས་ནང་ཆོས་ཀྱི་སློབ་གཉེར་གནང་ས་གདན་ས་འདི་འདྲ་ཞིག་ནང་ཚུགས་པ་དེ་ལོ་རྒྱུས་ཀྱི་ཐོག་མ་ཡིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་གངས་འཛིན་པ་བསོད་ནམས་དབང་འདུས་ཀྱིས་རྒྱ་གར་ལྷོ་ཕྱོགས་གདན་ས་འབྲས་སྤུངས་ནས། ད་ལྟ་བསོད་ནམས་དབང་འདུས་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གསན་པ་རེད། ཡང་ང་ཚོའི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་ས་གནས་ནས་ཐད་ཀར་བཏང་གནང་བའི་སེམས་དང་སྲོག་གི་ལྷན་ཚོགས་དང་འབྲེལ་བའི་བརྙན་པར་གསར་འགྱུར་སྤྱན་འབུལ་ཞུ་གི་ཡིན། རིང་ཐུང་དང་ནི་དེ་འདྲའི་གི། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་དང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གཉིས་ཀྱིས་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་གཞུང་འབྲེལ་བརྟན་བཞུགས་ཤིག་ཕུལ་ཡོད་པའི་གནས་ཚུལ་ཞིག་ཡོད། བཙན་བྱོལ་བོད་མིའི་དབུས་སྒྲིག་འཛུགས་ཀྱི་གཞུང་གི་ཆོས་རིག་ལས་ཁུངས་དང་འདི་ག་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་འབྲས་སྤུངས་དགོན་བློ་གསལ་གླིང་གྲྭ་ཚང་གཉིས་ཐུན་མོང་ཐོག་བློ་གསལ་གླིང་གྲྭ་ཚང་གི་འདུ་ཁང་ཆེན་མོའི་ནང་དེ་རིང་ཕྱི་ཚེས་14གི་ཉིན་མོར་དགའ་ལྡན་ཁྲི་ཐོག་102པ་རི་རྫོང་སྲས་ཐུབ་བསྟན་ཉི་མ་ལུང་རྟོགས་བསྟན་འཛིན་ནོར་བུ་མཆོག་ལ་མདོ་ལུགས་ཀྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་གནང་ཡོད་པ་དང་། ཚོགས་མགོན་དུ་སྐྱབས་རྗེ་ཤར་བ་ཆོས་རྗེ་རིན་པོ་ཆེ་གཙོས་བླ་སྤྲུལ་དགེ་བའི་བཤེས་གཉེན་1000ལྷག་གདན་འཛོམས་པའི་དབུས་སུ། གྲྭ་ཚང་གི་མཁན་རིན་པོ་ཆེ་རྗེ་བཙུན་སྟོབས་ལྡན་རིན་པོ་ཆེ་གྲགས་པ་བློ་བཟང་བསྟན་པའི་རྒྱལ་མཚན་མཆོག་གིས་མཎྜལ་ལྗགས་བཤད་དང་རྡོ་རྗེ་སློབ་དཔོན་མཛད་ཡོད་པ་རེད། དེ་དང་ཆབས་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་པདྨ་ཆོས་འབྱོར་མཆོག་གིས་འདི་གའི་གསར་འགོད་པར་བརྗོད་རྒྱུར། སྤྱིར་བཏང་ང་ཚོའི་ཆོས་རིག་ལས་ཁུངས་ནས་ད་ལྟ་ཆོས་བརྒྱུད་ཁག་གི་བླ་ཆེན་དབུ་བླ་རེ་གཅིག་ལ་བརྟན་བཞུགས་རེ་ཕུལ་ཡག་གི་དེ། ཁོང་གིས་བརྗོད་དོན་ལྟར་ན་ང་ཚོ་ཆོས་རིག་ལས་ཁུངས་ཀྱི་ངོས་ནས་བོད་ཀྱི་བླ་མ་བླ་ཆེན་ཁག་ལ་རིམ་པ་བཞིན་བརྟན་བཞུགས་ཕུལ་བཞིན་ཡོད་ལ། དེའི་ནང་ནས་བརྟན་བཞུགས་ཕུལ་ཟིན་པ་དག་ནི་རྙིང་མའི་བླ་ཆེན་དང་བོན་པོ་ས་སྐྱ་རིན་པོ་ཆེ་བཅས་ལ་ད་སྔ་བརྟན་བཞུགས་ཕུལ་ཟིན་པ་ཡིན། དེ་རིང་འདིར་རི་བོ་དགེ་ལུགས་པའི་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་ཕུལ་བཞིན་ཡོད་ཅེས་དང་། ཡང་ཁོང་གིས་མུ་མཐུད་དུ་བརྗོད་དོན་ལྟར་ན་འདི་ལྟར་ཆོས་རིག་ལས་ཁུངས་ཀྱི་ངོས་ནས་འགན་འཁུར་ཏེ་ཆོས་བརྒྱུད་བླ་ཆེན་ཁག་ལ་བརྟན་བཞུགས་ཕུལ་དགོས་དོན་ནི། གཅིག་ནས་ང་ཚོ་བོད་ཀྱི་ནང་པའི་ཆོས་ཟེར་བ་དེ་ཤིན་ཏུ་རྩ་ཆེན་པོ་ཞིག་ཡིན་པ་དང་། གཉིས་ནས་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམས་ཀྱི་སྐུ་ཚེ་ཡུན་དུ་བརྟན་པའི་ཆེད་དུ་ཡིན་ཅེས་བརྗོད་སོང་། གཞན་ཡང་གྲྭ་ཚང་གི་ཁྲིམས་བདག་དགེ་བཤེས་ཆེན་མོ་དགེ་བཤེས་བློ་བཟང་ཐར་འདོད་ལགས་ཀྱིས་གསར་འགོད་པར་བརྗོད་རྒྱུར། བརྟན་བཞུགས་ཕུལ་ས་དེ་སྐྱབས་རྗེ་ཁྲི་རིན་པོ་ཆེ་ནས་བོད་གཞུང་ཆོས་ལྡན་གྱི་བློ་གསལ་གླིང་ཟུང་འབྲེལ་གྱི་ཕུལ་དགོས་རེད། ཨ་ནི་ཕུལ་ས་བློ་གསལ་གླིང་ཁོང་གིས་བརྗོད་དོན་ལྟར་ན་དེ་རིང་འདིར་སྐྱབས་རྗེ་ཁྲི་རིན་པོ་ཆེ་མཆོག་ལ་བོད་གཞུང་ཆོས་རིག་ལས་ཁུངས་དང་འདི་ག་གྲྭ་ཚང་གཉིས་ནས་མདོ་ལུགས་ཀྱི་སྒོ་ནས་བརྟན་བཞུགས་བསྟར་འབུལ་གནང་གི་ཡོད་པ་དང་། འདིར་གདན་འཛོམས་པའི་དགེ་འདུན་པ་ཞལ་གྲངས་2000མ་ཟིན་ཙམ་འཛོམས་ཡོད་ཅེས་དང་། དེ་ལས་གཞན་བློ་གསལ་གླིང་གྲྭ་ཚང་གི་ཕྱག་མཛོད་ཆེན་མོ་དགེ་བཤེས་མཁྱེན་རབ་ཆོས་རྒྱལ་ལགས་སུ་གསར་འགོད་པས་བཅར་འདྲི་བྱས་པར་ཁོང་གིས་བརྗོད་རྒྱུར། ད་ཁོ་དངོས་སུ་ད་ལྟ་འདི་གཞུང་གི་ནི་རང་དབང་ལུང་པའི་ནང་ལོགས་ལ་བླ་མ་དེ་ཚོ་བརྟན་བཞུགས་ཕུལ་གི་རེད། ནི་བོད་ནང་ལོགས་དེ་འདྲ་ཕུལ་ས་དང་ནི་ཡོང་ས་རག་གི་མ་རེད་དེ། ཡིན་ན་ཡང་ཁོ་རང་ཚོ་སྨོན་ལམ་རྒྱབ་དེ་འདྲ་བྱས་པ་ཡིན་ན་གཅིག་པ་རེད་ཟེར་གི་རེད་བ། ནི་སྤྱིར་བཏང་ཆོས་ལ་ཡང་ནི་རྒྱང་རིང་ཞིང་ལོགས་ལ་རྒྱང་རིང་ཐུང་དང་ནི་དེ་འདྲ་གི་ནི་མཐུ་སྟོབས་ལ་ཐུག་པ་ཡོད་མ་རེད་གསུངས་ཡོད། དེ་འདྲ་ཡིན་ཙང་ཕ་ཡུལ་ནས་སྨོན་ལམ་རྒྱབ་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། ད་ལྟ་མོན་གྷོ་ནས་བཏང་གནང་བའི་བརྙན་པར་གསར་འགྱུར་དེ་གཟིགས་གྲུབ་རེད། འབྲས་སྤུངས་བློ་གསལ་གླིང་དུ་ཡོད་པའི་ང་ཚོའི་གསར་འགོད་པ་སྐལ་ལྡན་བློ་གྲོས་ལགས་ཀྱིས་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚོར་སེམས་དང་སྲོག་གི་ལྷན་ཚོགས་ཀྱི་ཉིན་དང་པོའི་གནས་ཚུལ་དེ་སྙན་སྒྲོན་ཞུས་གནང་གི་རེད། སྐལ་ལྡན་ལགས་ལས་རིམ་དབུ་འཛུགས་གནང་རོགས་གནང་། འཆི་མེད་ལགས་དང་རིག་ལྡན་ལགས་ཐུགས་རྗེ་ཆེ། ང་ད་ལྟ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གི་འབྲས་སྤུངས་ས་གནས་དེར་ཡོད་རེད། ད་ལྟ་ང་ཚོ་རྒྱང་སྲིང་ཞུ་ཡས་འདི་འབྲས་སྤུངས་བདེ་ཡངས་གྲྭ་ཚང་ནས་ཐད་ཀར་རྒྱང་སྲིང་ཞུ་གི་ཡོད། འདིའི་ཐོག་ཡ་འབྲས་སྤུངས་བདེ་ཡངས་གྲྭ་ཚང་གི་དབུ་འཛིན་སྐུ་ཞབས་ཆོས་རྒྱལ་རིན་པོ་ཆེ་མཆོག་གིས་ང་ཚོ་དེར་མཐུན་འགྱུར་གནང་བར་ཐོག་མར་ངས་ཐུགས་རྗེ་ཆེ་ཞུ་ཡ་དང་། ད་ལྟ་གོང་ལ་ཡ་རྣམ་པ་ཚོས་ཐེངས་མ་ཁ་ཤས་གསན་ཟིན་པ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཚེས་16ཉིན་ཀ་མོན་གྷོ་འདོད་རྒུ་གླིང་ལ་ཡ་ཞབས་སོར་འཁོད་གནང་གྲུབ་པ་དང་། ཕྱི་ཚེས་17ནས་22བར་ནས་ནང་ལ་ཡ་ལོ་རྒྱུས་རང་བཞིན་ལྡན་པའི་སེམས་དང་སྲོག་གི་ཚོགས་འདུ་26པ་དེ་དུ་ཚུགས་གནང་ཡ་རེད། ད་རེས་ད་ང་ཚོ་གཞི་ནས་བཀའ་མོལ་ཡོང་གི་རེད། ཚོགས་འདུ་འདིའི་ནང་ལ་ཡ་ཨ་ནི་འཛམ་བུ་གླིང་གི་ནང་གི་ད་ཚན་རིག་པ་གཞི་ཡུལ་མི་འདྲ་བའི་གྲགས་ཅན་ཚན་རིག་པ་དེ་འདྲ་མང་པོ་ཕེབས་ཡོད་རེད། ད་ཁོང་ཚོ་དགེ་འདུན་པ་དང་མཁན་པོ་དེ་སྔ་བཀའ་མོལ་གནང་མྱོང་ཡོད་རེད་དེ། ཡིན་ནའི་ད་ཅིག་གདན་ས་གྲྭ་ཚང་ཆེན་པོ་བཤད་སྒྲུབ་ཀྱི་ལྟེ་གནས་གལ་ཆེན་པོ་འདི་འདྲས་ཅིག་གི་ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་དང་། ལྷག་པར་དུ་དགེ་འདུན་པ་སྟོང་ཚོ་མང་པོ་འདུ་འཛོམས་ཀྱི་ཐོག་ལ་ཡ་ཨ་ནི་ཅིག་ནང་པ་དང་ཚན་རིག་བར་གྱི་བགྲོ་གླེང་གི་ཚོགས་འདུ་འདི་ཚུགས་པ་ད་རེས་ཐེངས་མ་དང་པོ་དེ་རེད། དེ་འདྲ་ཡིན་དུས་ཙམ་པ་འདིའི་ད་འཛམ་བུ་གླིང་གི་ཅིག་གནས་སྟངས་འདིའི་ཐོག་ལ་ཡ་ནང་པ་དང་ཚན་རིག་ཅིག་གཞི་ཡུལ་ཅིག་མཐུན་པ་ག་རེའི་ཐོག་ལ་ཡོད་ན་འདི་ཚོའི་ཐོག་ལ་བགྲོ་གླེང་གནང་བྱས་ཕན་རླབས་ག་རེ་ཡོང་གི་རེད། ནང་པའི་དགེ་འདུན་པ་ཚོས་ཨ་ནི་ཚན་རིག་ལ་ཡ་ཐུགས་སྣང་གནང་བ་ཡིན་ན་ནང་པའི་དགེ་འདུན་པ་ཚོ་ལ་ཡ་འདིའི་ཕན་ཐོགས་ག་རེ་ཡོད་རེད། ལེགས་སྐྱེས་ག་རེ་བླང་ཡ་ཡོད་རེད། ད་ག་ནང་བཞིན་ཚན་རིག་པ་ཟེར་མཁན་འདི་ཅིག་སོ་སོ་ཁེ་ཕན་མེད་པ་ཡིན་ན་ཅིག་གཞན་དག་ཅིག་ལ་ཡ་ཅིག་གི་སློབ་སྦྱོང་བྱེད་ཡ་དང་ཅིག་ལེགས་སྐྱེས་བླང་ཡ་གི་འབད་བརྩོན་བྱེད་ཀྱི་མ་རེད། དེ་འདི་ཡིན་དུས་ཙམ་པ་ཚན་རིག་པ་ཁོ་རང་ཚོ་ལས་ནང་པའི་མཁས་པ་དང་བགྲོ་གླེང་ཞུས་བྱས་ལེགས་སྐྱེས་ག་རེ་ཡོང་གི་རེད། ད་གང་ལྟར་བབས་ས་འདི་སྐྱབས་མགོན་རིན་པོ་ཆེས་བཀའ་གནང་པ་ནང་བཞིན་འཛམ་བུ་གླིང་བདེ་ཐབས་འདི་བདེ་ཐབས་སྒྲུབ་ཡ་སླད་དུ་ཨ་ནི་ནང་པ་དང་ཚན་རིག་གི་ཅིག་མཐུན་པའི་ཐབས་ལམ་འདིའི་ཐོག་ནས་ག་འདྲས་སྒྲུབ་ཐུབ་རེད་ཟེར། ཐབས་ལམ་འཚོལ་བའི་ད་རང་བཞིན་སོགས་ཀྱི་དུས་ཆགས་ཡིན་དགོས་རེད། དམིགས་བསལ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་30ཙམ་ཞིག་སྔོན་ནས་ཚན་རིག་པ་དང་འབྲེལ་བ་མཐུད་ཐབས་གནང་། ཨ་ནི་རིམ་པས་འདི་འཕེལ་རྒྱས་འགྲོ་སྟངས་ག་འདྲས་ཕྱིན་པ་རེད། ཨ་ནི་འཕེལ་རྒྱས་ཕྱིན་ནས་ད་ལོ་རྒྱུས་རང་བཞིན་ལྡན་པའི་ཚོགས་འདུ་འདིའི་ངོ་བོ་ལ་འགྱུར་སྟངས་ག་འདྲས་འགྱུར་གྱི་རེད། འདི་འདྲའི་ཐོག་ལ་ང་ཚོ་དེ་རིང་བཀའ་མོལ་ཞུ་གི་ཡིན། དམིགས་བསལ་ད་ད་རེས་ཀྱི་ཚོགས་འདུ་འདི་ཚུགས་ཡུལ་འདི་གདན་ས་ཆེན་པོ་འབྲས་སྤུངས་གྲྭ་ཚང་ནང་དུ་ཚུགས་ཀྱི་ཡོད་རེད། ཡིན་དུས་ཙམ་པ་དེ་གོ་སྒྲིག་གནང་མཁན་དང་དེ་ག་མང་ཆེ་དགེ་འདུན་པ་རྣམ་པ་ཚོ་རེད། ཨ་ནི་ཚོགས་འདུ་ཡང་ནམ་རྒྱུན་དགེ་འདུན་པ་ཚོས་ཚོགས་འདུ་གོ་སྒྲིག་གནང་སྟངས་དང་གོ་སྒྲིག་ཞུ་ཕྱོགས་དང་། ད་རེས་ཡང་ངོ་བོ་དམིགས་བསལ་ཡོད་དེ་གི་ཚོགས་འདུ་གོ་སྒྲིག་གནང་ཕྱོགས་དེ་ཡིན་ལོགས་ཀ་ཅིག་ཆགས་ཀྱི་ཡོད་རེད། ཡང་འདི་འདྲའི་ཐོག་ལ་ང་ཚོ་དེ་རིང་བཀའ་མོལ་ཞུ་གི་ཡིན། སྤྱིར་བཏང་ང་ཚོ་དེ་རིང་བཀའ་མོལ་ཞུ་ཡུལ་གྱི་ནང་ལ་ཡ་ཨ་ནི་རྡ་ས་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། དགེ་བཤེས་ལྷག་རྡོར་ལགས་ཨ་ནི་དེ་ཚོགས་འདུ་འདི་གོ་སྒྲིག་པ་བྱས་འདུག་གནང་ཞུས་ཡོད་རེད། ད་ནང་བཞིན་ཨ་ནི་ས་གནས་འདི་ནས་གང་ལྟར་ཅིག་གང་ཅིའི་ཐོག་ལ་ཡ་ཕྱག་ལས་གནང་མཁན་ཨ་ནི་ང་ཚོ་དེ་མཐུན་འགྱུར་ཞེ་དྲག་ཤུགས་ཆེན་པོ་གནང་མཁན་སྐུ་ཞབས་དགའ་ལགས་རིན་པོ་ཆེ། འབྲས་སྤུངས་བློ་གསལ་གླིང་འདན་མ་ཁང་ཚན་གྱི་སྐུ་ཞབས་དགའ་ལགས་རིན་པོ་ཆེ་རྣམ་པ་ལྷན་རྒྱས་གཉིས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐོག་མར་དགེ་བཤེས་ལགས་དབུ་འཛུགས་ཞུ་ཡ་འདི་ད་ད་ལྟ་ང་ཚོའི་ཅིག་གསར་འགྱུར་བརྒྱུད་ལམ་ཁག་ཡིན་པ་ཡིན་ནའི་རེད། གཞན་དག་ཅིག་བཀའ་མོལ་ཞུས་པ་ཡིན་ན་དགེ་བཤེས་ལགས་བཀའ་མོལ་ཞུས་པ་ཡིན་ན་ཨོ་ལོ་རྒྱུས་རང་བཞིན་ལྡན་པ་གསུངས་ཡ་ཞིག་ངས་ད་ལྟ་ངོ་སྤྲོད་ནང་ལས་ལོ་རྒྱུས་རང་བཞིན་ལྡན་པ་ཟེར་དེ་ཐེངས་མ་ཁ་ཤས་ཤིག་ཐོན་པ་རེད། ད་ལོ་རྒྱུས་རང་བཞིན་ལྡན་པ་འདི་ཆགས་སྟངས་འདི་བབས་སྟངས་འདི་དགེ་བཤེས་ལགས་སྔོན་ལ་རིང་པོ་ཞེ་དྲག་མེད་པ་ཅིག་སྙིང་བསྡུས་ཅིག་ག་འདྲས་བབས་རེད། སྐྱབས་མགོན་རིན་པོ་ཆེ་ཐོག་མར་དགོངས་པ་ག་རེ་བཞེས་པའི་ཐོག་ནས་ཚན་རིག་པ་དང་འབྲེལ་བ་གནང་ཡོད་ན། དེ་ནས་འདི་འཕེལ་རྒྱས་ག་འདྲས་ཕྱིན་ཡོད་རེད། ད་ད་ལྟ་ལོ་རྒྱུས་རང་བཞིན་ལྡན་པའི་གནས་སྟངས་འདི་ངོ་བོ་ལ་ཡང་ག་འདྲས་ཅིག་སླེབས་རེད། དེ་ལོ་རྒྱུས་རང་བཞིན་ལྡན་པ་ཟེར་དེ་གོ་བ་མང་པོ་ཅིག་ཐོག་ནས་བརྒྱབ་ཆོག་གི་རེད་བསམ་གྱི་འདུག་ཨ་ནི་བོད་ནང་ལ་རྐྱེན་རྩ་འདྲ་བོ་ཅིག་བོད་ནང་གི་དུས་འགྱུར་ཕྱིན་པ་དེ་ལ་བརྟེན་ནས་ཨ་ནི་ང་ཚོ་ཕྱི་ལོགས་ཀྱི་སྔར་མཐོང་ཐོས་མ་བྱུང་བའི་གནས་ཚུལ་མང་པོ་ཅིག་མཐོང་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ལྷག་པར་དུ་དགུང་ལོ་ཆུང་དུས་ནས་ད་ཚན་རིག་གི་ལྟ་ཚུལ་ཟེར་དངོས་སུ་ལབ་རུང་མ་ལབ་རུང་ཅིག་གི་ཕྱི་དངོས་པོའི་གནས་ཚུལ་ལ་ག་འདྲས་འགྱུར་བ་འགྲོ་གི་ཡོད་མེད། ནང་བསམ་བློ་བཏང་སྟངས་ད་ཡིན་པ་ཞིག་དེ་ཚོ་ཚང་མ་ལ་ཞིབ་ཅིག་ཞིབ་ཚགས་ཀྱི་ཐུགས་སྣང་གནང་བསྡད་མཁན་ཅིག་ཚན་རིག་གི་ད་སྤྱོད་པ་ཟེར་བ་དེ་རང་བཞིན་ནས་ཡོད་བསྡད་མཁན་ཅིག་དེ་འདྲས་ཡིན་དུས་ཨ་ནི་ཕྱིས་སུ་རྒྱ་ནག་ལ་ཕེབས་ཡས་དང་རྒྱ་གར་ལ་ཕེབས་ཡས་དེ་འདྲའི་སྐབས་ལ་ཨ་ནི་ཅིག་གི་བཟོ་རིག་དང་དེ་འདྲས་ཀྱི་ཡར་རྒྱས་དེ་གྱད་ད་ཡིན་གཅིག་མིན་གཅིག་དགོས་བསྡད་ཡས་ཅིག་དུས་དུས་ནས་གཟིགས་བསྡད་པ་ཞིག་དེ་འདྲས་རེད། ཨ་ནི་དུས་འགྱུར་ཕྱིན་ནས་ད་སྐྱབས་བཅོལ་སླེབས་པའི་སྐབས་ལ། ཨ་ནི་ང་ཚོ་བོད་པའི་སློབ་གྲྭ་དེ་གྱད་ཡིན་ན་ཡང་སློབ་ཕྲུག་དེ་གྱད་ཀྱིས་རྒྱ་གར་གྱི་སློབ་གྲྭ་འདྲ་མི་འདྲ་བཏང་བཞག་ཡིན་ན་ཁོ་ཉི་མ་གཅིག་ལ་བཏང་ཐུབ་ཡས་ཅིག་དང་ལས་སླ་བོ་ཅིག་རེད། ཡིན་ན་ཐུགས་སུ་མ་གནང་བྱས་ཀྱི་བོད་པའི་སློབ་གྲྭ་དེ་ཁ་ཚང་ཙམ་ཞིག་བཙུགས་ཡས་ཀྱི་དགོངས་གཞི་རྒྱ་ཆེན་པོ་བཞེས། དེ་བཙུགས་དགོས་རྒྱུ་མཚན་གཅིག་ཕྱོགས་གཅིག་ནས་བོད་པའི་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་བརླག་འགྲོ་ཡི་ཉེན་ཁ་ཡོད་དེ་ངེས་དེ་སྲུང་སྐྱོབ་བྱེད་ཅིག་དང་། ཕྱོགས་གཉིས་ནས་བོད་ཕྲུག་ཚོ་ལ་སློབ་སྦྱོང་ཆ་ཚང་བ་ཅིག་གནའ་རབས་ཀྱི་སློབ་སྦྱོང་ཙམ་མ་ཡིན་པ་དེང་དུས་ཀྱི་སློབ་སྦྱོང་ཆ་ཚང་བ་ཅིག་དགོངས་བཞེས་གནང་ནས། དགོངས་བཞེས་དེ་གནང་བ་ལ་བརྟེན་ནས་ཨ་ནི་སློབ་ཕྲུག་དེ་ཚོའི་ནང་ལ་ཡང་ཚན་རིག་བསླབ་ཡས་སློབ་ཚན་དེ་ཡོད་རེད། དེ་ཡང་བོད་ཀྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་ཅིག་སྤྱིར་བཏང་བྱུང་བསྡད་ཡོད་རེད་དེ་དུས་ནས། ཨ་ནི་རིམ་པས་རིམ་པས་ཀྱིས་ད་སྐུ་མདུན་སྐུ་སྒེར་རང་གི་ཨ་ནི་ཚན་རིག་པ་གྲགས་ཅན་མང་པོ་དང་ ད་བཀའ་མོལ་གནང་ཡས་དང་བགྲོ་གླེང་གནང་ཡས་འདུག་སེ་ད་ཤུགས་ཆེན་པོ་གནང་ཡོད་རེད། ཨ་ནི་རིམ་པས་རིམ་པས་ད་སྐྱབས་མགོན་རིན་པོ་ཆེ་གི་ད་ཚན་རིག་གི་ད་མཛད་རྣམ་ནང་ལ་གསལ་བསྡད་པ་ནང་བཞིན་རེད། ཨ་ནི་འདི་རིམ་པས་རིམ་པས་མི་གཅིག་གིས་གཅིག་ཚན་རིག་སྐོར་ལ་བསམ་ཚུལ་བརྗེ་རེས་བྱས་བསྡད་པ་ཙམ་མ་ཡིན་པ་འདི་དགོན་སྡེ་གྲྭ་ཚང་ནང་གི་ཆ་ཚང་གིས་མཉམ་ཞུགས་བྱེད་དགོས་ཅིག་ལྷག་པར་དུ་ཆོས་ཉམས་ལེན་ཤུགས་ཆེན་པོ་བྱེད་བསྡད་མཁན་གཅིག་གིས་དེ་ཚོ་ཐོག་ལ་ཤེས་པ་ཡིན་ན་ཕན་ཐོགས་མང་པོ་ཡོད་བསྡད་མཁན་ཅིག་ད་དེ་ཚོ་མཛད་རྣམ་ནང་ལ་ང་ཚོ་རྡུལ་སྙེད་འཇིག་རྟེན་ནང་ལ་ད་འཁོད་བསྡད་པ་རྣམ་པ་ཚོ་གསལ་པོ་ཞེ་དྲག་རེད་འདུག་ཟེར་བྱས། ད་དགོན་པ་གྲྭ་ཚང་ནང་ལ་རིམ་པས་ཚན་རིག་སྦྱང་ཡས་དེ་བཟོ་དགོས་འདུག་ཟེར་བཀའ་གནང་ནས། ཨ་ནི་ཕྱི་ལོ་2000་ལོ་ལ་ཨ་ནི་བོད་ཀྱི་དཔེ་མཛོད་ཁང་ལ་འགན་འཁྲི་དེ་སྤྲད་ནས། ཨ་ནི་དེ་ནས་བྱས་ནས་ད་ལྟ་བར་དུ་ད་དགོན་སྡེ་ཁག་གི་འདྲ་མིན་གྱི་ནང་ལས་ད་དུས་ཕྱིས་སུ་ཡིན་ན་ཕལ་ཆེར་དགོན་སྡེ་ཁག་23་རྩ་4་ཅིག་གི་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་23་ཅིག་གི་མཉམ་ཞུགས་བྱས་བྱས་ནས། ཨ་ནི་གྲྭ་བཙུན་ད་མི་ཉུང་བ་ཅིག་ལ་ང་ཚོ་གོ་སྐབས་འདུག་སེ་བྱིན་བསྡད་ཡོད་རེད། དེ་ཡང་ད་ལོ་རྒྱུས་རང་བཞིན་ལྡན་པ་རེད་ཟེར་ན་འགྲིག་གི་ཡོད་རེད། ཨ་ནི་རིམ་པས་རིམ་པས་འདུག་སེ་བྱས་བྱས་ནས་ད་སྐུ་མདུན་གྱི་དགོངས་གཞི་འདི་ལ་དགེ་འདུན་པ་ཉུང་ཤས་ཅིག་བསླབ་པ་འདིའི་ཕན་ཐོགས་ཆེན་པོ་རེད་དེ། དེ་བས་རླབས་ཆེ་བ་ཅིག་ལ་དགོན་པ་སོ་སོའི་ནང་ལ་ནམ་རྒྱུན་གྱི་ཆོས་ཀྱི་སློབ་སྦྱོང་སྦྱང་ཡས་ཀྱི་ཆ་ཤས་ལ་ཚན་རིག་ལྟ་ཐུབ་པའི་ཅིག་དེ་གནད་འགག་ཆེན་པོ་ཅིག་སྔོན་མ་ནས་ད་ལྟ་རྡུལ་སྙེད་འཇིག་རྟེན་གྱི་ཕྱག་དེབ་དེ་ནང་ལ་བྲིས་ས་ཡོད་རེད། བཀའ་སློབ་མང་པོ་གནང་ས་ཡོད་རེད། ད་དེ་ལ་ང་ཚོ་ཐབས་ཤེས་རིམ་པ་མང་པོ་ཅིག་བྱས། ཨ་ནི་འདུག་སེ་བྱས་པ་ལ་བྱེད་ལས་སླ་བོ་ཡོད་མ་རེད། དེ་ལ་སློབ་དེབ་བཟོ་དགོས་ཀྱི་ཡོད་རེད། དགེ་རྒན་བཟོ་དགོས་ཀྱི་ཡོད་རེད། ད་དུས་ཚོད་ཀྱི་དཔག་ལ་དཔག་ཚོད་ཀྱིས་ང་ཚོ་གི་ལས་གཞི་ཅིག་བརྩམས། སློབ་དེབ་གང་ལ་གང་འཚམ་ཅིག་ད་ལྟ་ད་བོད་ཡིག་དང་ཨིན་ཇི་གཉིས་ཀ་ལ་བཏོན་ཚར་ཡོད་རེད། ཨ་ནི་དགེ་རྒན་གང་ལ་གང་འཚམ་ཅིག་ང་ཚོ་མུ་མཐུད་ནས་ད་ཨ་མི་རི་ཀ་ལ་དཔེར་ན་ད་ལྟ་དགེ་འདུན་པ་དྲུག་འདུག་སེ་སློབ་སྦྱོང་བཏང་ནས་མགྱོགས་པོ་ཐོན་ཡོང་གི་ཡོད་རེད། དེ་ནས་མུ་མཐུད་ནས་ང་ཚོ་ད་བཏང་ཐུབ་ཡས་ཀྱི་རིམ་པ་ཞིག་གི་འདུག་སེ་བྱས་ནས་ང་ཚོ་གྲ་སྒྲིག་རིམ་པ་ཅིག་བྱས་བྱས་ནས། ད་ཉེ་ཆར་ཕྱི་ཟླ་འདིའི་ལོ་གི་2012་ཀྱི་ཕྱི་ཟླ་8་པའི་ནང་ལ་ཨ་ནི་གདན་ས་ཆེན་པོ་ཁག་གིས་གཙོས་པའི་ད་དགོན་སྡེ་ཁག་མང་པོ་ཅིག་ནང་ལ་སློབ་ཚན་འཛིན་གྲྭ་མཐོ་རིམ་ནང་ལ་ཚན་རིག་སློབ་ཚན་བཞག་ཡས་དེ་ད་གྲོས་ཆོད་བཞག་བྱས་ནས་འདུག་སེ་བྱུང་དུས། ད་དེ་ཚོ་ད་ཧ་ལས་པའི་གི་ད་ལོ་རྒྱུས་རང་བཞིན་ལྡན་པ་དང་། ཨ་ནི་ལྷག་པར་དུ་དེ་རིང་ད་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་པའི་ཐོག་ནས་འཛམ་བུ་གླིང་ཕྱོགས་གང་ས་ནས་ཕེབས་པའི་སྙན་གྲགས་ཡོད་དེ་གི་ད་ག་ཚན་རིག་པ་དེ་འདྲས་མ་རེད། སྙན་གྲགས་ཡོད་དེ་གི་ཚན་རིག་མང་པོ་ཅིག་འདུག་སེ་ཕེབས་ནས། ཨ་ནི་ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་དགའ་ལྡན་ཁྲི་རིན་པོ་ཆེ་དབུ་བཞུགས་པའི་ཐོག་ནས་ད་ང་ཚོ་བསམ་གྱིས་མི་ཁྱབ་པའི་ང་རང་ཚོ་ཕྱོགས་ནས་མཁས་པ་ཡོད་དེ་གི་དེ་ཚོ་དང་ལྷན་དུ་བཀའ་མོལ་གནང་། ཨ་ནི་དཔེ་གྲྭ་པ་སྟོང་ཚོ་མང་པོ་ཅིག་འཛུལ་ནས་འདུག་སེ་བྱས་ཏེ། དེ་ད་ཅིག་ད་ང་ཚོ་ཚང་མས་ཀྱི་ད་ལོ་རྒྱུས་རང་བཞིན་ལྡན་པ་ཞེ་པོ་ཅིག་ཡིན་པ་གསལ་པོ་ཞེ་པོ་ཆགས་བསྡད་འདུག་བ། ལགས་ལགས། དགེ་བཤེས་ལྷག་རྡོར་ལགས། ང་ཚོ་ད་ལྟ་མུ་མཐུད་འདིའི་ཐོག་ལ་ཡ་བཀའ་འདྲི་ཅིག་གི་འཕྲོས་ཚར་ཞུ་ཡ་དེ་མང་པོ་ཡོད། རིན་པོ་ཆེ་དགའ་ལྡན་རིན་པོ་ཆེ་ཐོག་མར་ད་འདིའི་བཀའ་མོལ་བྱུང་བའི་སྐབས་ལ་ཡ་ཚོགས་འདུ་དེ་ཚན་རིག་གི་ཚོགས་འདུ་དེ་ཚོགས་གནང་ཡ་ད་དེ་འདྲའི་གི་བཀའ་མོལ་བྱུང་གནང་བའི་སྐབས་ལ་ཡ་ད་འབྲེལ་མཐུད་པའི་འགན་འཛིན་ཅིག་འགན་བཞེས་མཁན་ཞིག་གནང་བ་རེད། འདི་འདྲའི་གི་ཚོགས་འདུ་གོ་སྒྲིག་ཞུ་ཡ་དེ་ལས་སླ་པོ་ཅིག་མ་རེད་པ། ད་ཅིག་ཕྱོགས་མང་པོ་ཅིག་ནས་དགོངས་པ་བཞེས་དགོས་ཀྱི་རེད། རིན་པོ་ཆེ་ཐོག་མར་འདི་ཕྱག་ལས་འདི་ཐུགས་འགན་བཞེས་པའི་སྐབས་ལ་ཡ་ཅིག་དགེ་འདུན་པ་ཚོས་འདིའི་ཐོག་ལ་གཟིགས་ཕྱོགས་ག་འདྲས་ཡོད་ན། ད་མི་རྣམ་པ་སྤྱིར་བཏང་གདན་ས་གྲྭ་ཚང་ཁག་ནང་ལ་ཡ་ཐག་གཅོད་ཅིག་གནང་ཚར་བ་ཞིག་ན་མི་ཆ་སྤུ་ནོན་གྱི་སྒྲིག་འཛུགས་སོགས་འབྱོར་ཏེ་ཡིན་པ་ཡིན་ནའི་དགེ་འདུན་པ་ཚོས་ཚན་རིག་གི་ཚོགས་འདུ་གལ་ཆེན་པོ་ཅིག་དེ་ཚུགས་ཀྱི་ཡོད་རེད་ཟེར་དགོངས་དུས་ཙམ་པ་དགོངས་པ་བཞེས་ཕྱོགས་ཅིག་ག་འདྲས་ཡོད་ན། དགེ་བཤེས་ལགས་རིན་པོ་ཆེ་རྣམ་པ་ཚོས་ཕྱག་ལས་གནང་བའི་སྐབས་ལ་ཡ་ཅིག་འདི་ཐོག་ནས་དངོས་གནས་འདི་ཁྱད་ཆོས་ཞུ་དུ་ཅིག་མ་འདྲ་ཞུ་ཅིག་བྱུང་སོང་དགོངས་ཡ་དེ་འདྲ་ག་རེ་རེ་བྱུང་ན། གནད་འགག་ཚོགས་འདུ་འདིའི་གནད་འགག་དེ་ག་བ་ཅིག་ལ་ཡ་གཟིགས་ཡོད་ན། ད་དེ་མ་མདོར་བསྡུས་རེ་ཞུ་ན་སྤྱིར་བཏང་ཅིག་གྲྭ་པ་དགེ་འདུན་པ་སྤྱི་ཡོངས་ཀྱི་ཅིག་བསམ་ཚུལ་དེ་གས་ཞུ་ཐུབ་མ་རེད། དེ་ཡིན་ནའི་ད་ང་རང་ལ་ནམ་རྒྱུན་ཆོས་གྲོགས་དང་བློ་མཐུན་རྣམ་པ་ཚོ་དུས་ཕར་ཐུག་བྱས་དེ་ནས་ང་ཚོ་དུས་བཀའ་མོལ་ཞུ་ཡོང་དུས་ག་ནི་ད་ལས་ཚན་རིག་གི་ད་ཚོགས་འདུ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་བྱས། དངོས་གནས་ལོ་རྒྱུས་རང་བཞིན་ལྡན་པ་ཟེར་དུས་དངོས་གནས་གདན་ས་ཆེན་པོ་འདི་འདྲའི་ནང་ད་ལོ་ངོ་ཅིག་600་ཙམ་ཅིག་ལྷག་ནང་ལོགས་ལ་ད་དངོས་གནས་དེ་དར་ཤ་རྒྱས་ཀྱི་སངས་རྒྱས་ཀྱི་བསྟན་པའི་གི་ད་བསྟི་གནས་ཆེན་པོ་དེ་འདྲའི་ཅིག་ནང་ལོགས་ལ་ནུབ་ཕྱོགས་ཀྱི་ལྟ་གྲུབ་ཚན་རིག་གི་ད་ག་སོགས་རེད། ཚོགས་འདུ་དེ་འདྲའི་ཚུགས་པ་དེ་དངོས་གནས་ཐེངས་དང་པོ་ཡིན་འདྲ་ཆགས་དུས་ལ་མི་ཚང་མས་ཀྱི་ཚོར་སྣང་གསར་པ་ཅིག་ད་དོ་སྣང་གསར་པ་ཅིག་ད་ཕ་གི་གི་ཚན་རིག་སྐོར་ལ་ཞེ་དྲག་མཁྱེན་གྱི་ཡོད་ན་རེད་མེད་ན་རེད། ཡིན་ནའི་དངོས་གནས་དྲང་གནས་ད་ཏིག་པའི་ག་རེ་བྱས་ནས་དེ་འདྲ་ཚུགས་པ་རེད་ཟེར་ལབ་ནས་ཐུག་ཡོང་དུས་ག་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཆེན་པོ་ཅིག་ད་མང་པོ་ཅིག་ང་ཚོ་ཁ་ད་དྲང་པོ་ཞུ་བ་ཡིན་ན་ང་ཚོ་གི་ད་ལྟ་བར་དུ་ལ་ད་ང་རང་ཚོའི་གི་ཚེ་ག་སོགས་རེད། དགེ་འདུན་པའི་ནང་ལོགས་ལ་ཚན་རིག་དང་དེ་གམ་ཚོའི་གི་ཕ་གི་འབྲེལ་བ་དང་ད་མུ་མཐུད་ནས་མི་ད་ད་ལྟ་འདས་པའི་ལོ་བཅུ་གྲངས་ཅིག་ནང་ལོགས་འདུག་སེ་བྱས་ཨུ་ཚུགས་བྱས་ཉུང་ཤས་ཅིག་ལ་འདུག་སེ་སློབ་ཡོན་སྤྲད་ཐུབ་པ་རེད་མ་གཏོགས། ད་ལྟ་ང་ཚོ་དགེ་འདུན་པའི་ནང་ལོགས་ལ་དེ་གམ་ཚོའི་གི་དཔེ་ག་ལབ་རེད། ད་ཚན་རིག་ཟེར་དེ་འདི་འདྲ་གལ་ཆེན་པོ་རེད་ད་ཚོར་སྣང་འདྲ་བོ་སླེབས་ཅིག་ཞེ་པོ་བྱུང་བ་མ་རེད། ད་དེ་ཡིན་དུས་ག་ལ་ང་རང་གི་ད་ལྟ་འདུག་སེ་ལྟ་ཡི་དུས་ལ་མང་པོ་ཅིག་གི་དོ་སྣང་གསར་པ་ཞེ་པོ་སླེབས་ཡོང་། འགའ་ཤས་ཀྱིས་ད་ཚན་རིག་གི་ནང་ལོགས་ལ་ད་ཨིན་ཇི་མཁྱེན་བསྡད་མཁན་ཚོས་ཨིན་ཇི་ཀློག་ཡ་འགོ་བཙུགས་ཡ་འདྲ་བོ། ཡང་ཅིག་དེ་མ་ཁ་སོ་རེད། ང་ཚོ་ད་ཅིག་གདན་ས་ཁག་གི་ཅིག་དཔེ་ཁྲིད་དགེ་རྒན་རྣམ་པ་ཚོ་གི་ད་ལྟ་ད་ཚན་རིག་ཐོག་ལ་ཡ་ཅིག་ཕྱག་དཔེ་དང་འདུག་སེ་བོད་ཡིག་ཐོག་ནས་ལྗགས་རྩོམ་གནང་བཞག་རྒྱུ་དེ་ཚོ་ཀློག་ཡས་ལ་དོ་སྣང་བྱས་འདྲ་བོ། ང་ཚོ་དྲི་བ་བཀོད་བྱས་ད་དེའི་བརྗོད་གཞི་ག་རེ་ག་རེ་ཟེར་ལབ་ནས་དོ་སྣང་གསར་པ་ཅིག་སླེབས་ནས། ད་ག་རེ་ལ་ཤེས་འདོད་ཀྱི་རྣམ་པ་གཅིག་བྱས། ད་འདི་རུབ་ཏུ་བྱས་ནས་ང་ཚོ་ད་ ང་ཚོ་ཕ་གི་ཅིག་གོ་སྒྲིག་ཞུ་དུས་ག་ནས་ཐོག་མའི་གི་ཚོགས་གནད་འགག་འདྲ་བོ་ཅིག་ད་དངོས་གནས་དྲང་གནས། ཚན་རིག་ཟེར་ཡ་དེ་དང་ནང་པའི་གི་ལྟ་གྲུབ་དེ་གཉིས་ཟུང་དུ་འབྲེལ་ནས་ད་དངོས་གནས་དྲང་གནས་སྔོན་མ་ཡིན་ན་ང་རང་ཚོས་ད་སྟོང་ཉིད་རྟོགས་པའི་ཤེས་རབ་དང་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་གཉིས་ཀྱི་གཅིག་པོ་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་སངས་རྒྱས་པ་རེད་ཟེར་ལབ་ནས་ད་ང་རང་ཚོས་གཅིག་ཡོད་རེད། དེ་ནི་སྔགས་ལམ་ལ་བརྟེན་ནས་ནི་མྱུར་པོ་གཅིག་འགྲོ་གི་རེད་ཟེར་ན་ད་ང་རང་ཚོས་འདི་ཡོངས་གྲགས་འགྲོ་གི་རེད་པ། ཡིན་ནའི་ད་དེ་ལས་དེ་༸གོང་ས་14་པ་ཆེན་པོའི་གི་ཁྱད་དུ་འཕགས་པའི་གི་ད་དངོས་གནས་རྩ་ནས་མཛད་ཆེན་འདི་ནང་ལ་ཚན་རིག་གི་ཐོག་ནས་ང་ཚོས་གི་ད་རྒྱབ་རྟེན་ལ་བརྟེན་བྱས་བྱས། སྤྱིར་བཏང་མི་མང་པོ་ཞིག་གི་བསམ་ཚུལ་ལ་ཚན་རིག་ཟེར་དེ་འབྲེལ་མེད་དོན་གཞན་རེད་ཅེས་ང་ཚོ་བསམ་བློ་འཁོར་བསྡད་ཡོད་རེད་པ། ཆོས་དང་ཡིན་ནའི་ཆོས་དང་རྦད་དེ་འབྲེལ་མེད་དོན་གཞན་རེད་ཅེས་འཁོར་བསྡད་ཡོད་རེད་པ། འདི་ཡིན་དུས་ག་ལ་ད་འདི་འདྲས་མིན་པ་ཅིག་ཚན་རིག་གི་ཐོག་ནས་དཔེ་བཞག་ན་རྡུལ་ཕྲན་ཆ་མེད་དང་ཨ་ནི་རྟེན་འབྲེལ་གྱི་ཐོག་ནས་ཡང་དཔེ་གོ་བ་གསར་པ་དེ་འདྲ་རྙེད་བྱས་སངས་རྒྱས་པ་ལ་ད་ཧམ་པ་ཆེ་ཙམ་ཞིག་ཞུ་བ་ཡིན་ན་དངོས་གནས་དྲང་གནས་ཡང་མྱུར་ལམ་གསར་པ་ཅིག་དེ་འདྲས་ཀྱི་ཨ་ནི་ཅིག་ག་ལོར་ད་དངོས་གནས་དཔེ་གསར་མ་རེད། དེ་ལས་ཡིན་ན་ད་དཔེ་དེ་འདྲས་སུ་གང་ཞིག་དེ་ན་དགོངས་པ་འཁོར་མྱོང་བ་མ་རེད། ད་ཁྱེད་རང་གི་གོང་དུ་ཞུ་བ་ནང་བཞིན་བྱས། རྣམ་དཔྱོད་ཅན་དེ་འདྲས་ཅིག་ཡོད་རེད། དེ་དཔེ་མང་པོ་ཞེ་པོ་ཅིག་ཡོད་རེད། འཛམ་གླིང་ནང་ལ་དངོས་གནས་དྲང་གནས་དེ་འདྲས་ཀྱི་འཁོར་ཐུབ་པ་མ་རེད། ད་དེ་ཁྱད་ཆོས་ཞེ་པོ་རེད་བསམ་སོང་ལ། དེ་འདྲས་ཀྱི་དེ་དཔེ་ཞེ་པོ་ཅིག་ང་རང་ཚོ་ཐུགས་སྣང་ཡོང་དགོས་རེད། དགེ་བཤེས་ལགས་མི་ད་ལྟ་གི་གོང་ལ་ཞུས་ནང་བཞིན་དཔེ་མཛོད་ཁང་གི་དབུ་འཛིན་རེད། ད་དཔེ་མཛོད་ཁང་གི་འགན་འཛིན་གྱི་ཐུགས་འགན་མ་བཞེས་གོང་ལ་ཡ། ད་ངས་དགེ་བཤེས་ལགས་ལོ་མང་པོ་བཞེས་ཚོར་གྱི་ཡོད་རེད། ལོ་མང་པོ་སྐྱབས་མགོན་རིན་པོ་ཆེའི་དབྱིན་ཇིའི་གསུང་སྒྱུར་ཞབས་ཞུ་གནང་བ་རེད། ཕལ་ཆེར་ལོ་17་ཙམ་ཅིག་16་ཙམ་རེད། འདིའི་བར་གྱི་དུས་ཚོད་དེ་དགེ་བཤེས་ལགས་དབྱིན་ཇིའི་གསུང་སྒྱུར་ཞབས་ཞུ་གནང་བའི་རིང་གི་དུས་ཚོད་འདི་ཏོག་ཙམ་ཅིག་གཟིགས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དང་ཚན་རིག་པའི་བར་གྱི་འབྲེལ་ལམ་ཞེ་པོ་ཅིག་གི་ནུས་པ་ཆེ་རུ་འགྲོ་ཡ་གཅིག་གཉིས་ནས་སྐྱབས་མགོན་རིན་པོ་ཆེ་སྤྱི་ཡོངས་ཀྱི་མཛད་འཕྲིན་རང་ཞེ་པོ་ཅིག་རྒྱས་ཡག་གི་དུས་ཚོད་ཅིག་ཡིན་དུས། འདིའི་འཕེལ་ལ་འདིའི་རང་བཞིན་འདི་ནང་ལ་ཡ་མི་ཚོས་ཨོ་ཆོས་ལུགས་ཀྱི་བླ་མ་གཅིག་ལ་ཡ་ཅིག་ང་ཚོ་ཚན་རིག་དང་ཅིག་གི་ཡོངས་སུ་ཐ་དད་རེད་མི་འདུག་དེ་ང་ཚོས་ཡིད་ཆེས་ཞུ་ཆོག་གི་འདུག་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་འདི་ཆོས་ལུགས་ཀྱི་བླ་མ་གཞན་དག་དང་ད་ང་ཚོ་ཆོས་ལུགས་བླ་མ་གཞན་དག་ལ་མཐོང་ཆུང་ཞུ་གི་ཡོད་མ་རེད་པ། ཅིག་གི་མ་འདྲ་ཞིག་འདུག་དགོངས་ཡ་འདི་དགེ་བཤེས་ལགས་ཀྱི་གཟིགས་ཚུལ་ད་ཅིག་གསུང་སྒྱུར་ཞབས་ཞུ་སྐུ་བཅར་ཞུས་པའི་རིང་གི་འདི་འདྲའི་གཟིགས་ཚུལ་ག་རེ་བྱུང་ཡིན་ན། ད་མ་གཞི་རྣམ་པ་ཚང་མས་ཀྱི་ཐུགས་སྣང་བྱུང་ཡོད་ཀྱི་རེད། ངས་ཀྱི་འདུག་སེ་བལྟས་བསྡད་དུས་འདི་དྲི་བ་འདི་ང་ལ་བཏང་མཁན་ཁ་ཤས་ཡོང་གི་འདུག་ནམ་རྒྱུན་ཁྱེད་རང་སྐྱབས་མགོན་རིན་པོ་ཆེ་མཉམ་དུ་ལོ་མང་པོ་བསྡད་རེད། ཨ་ནི་ཐུན་མོང་མ་ཡིན་པའི་ཁྱེད་རང་གི་ད་ཅིག་མཐོང་སྣང་འདྲ་ཞིག་ག་རེ་བྱུང་ཟེར་དུས་ངས་འདི་སྐྱབས་མགོན་རིན་པོ་ཆེའི་མཛད་པ་རྒྱ་ཆེན་པོ་རེད། འདི་ངས་ཀྱི་འདི་བཤད་ན་ཧམ་པ་ཆེ་དྲགས་རེད་མ་གཏོགས་བཤད་ཐུབ་ཡས་ཅིག་ཡོད་མ་རེད། དེ་ཡིན་ན་ང་ཚོ་གོ་བདེ་པོའི་ཐོག་ནས་བཤད་པ་ཡིན་ན། སྐྱབས་མགོན་རིན་པོ་ཆེས་གསུང་གི་ཡོད་རེད། ང་གྲྭ་པ་ཉམ་ཆུང་ཅིག་ཡིན་གསུང་གི་ཡོད་རེད། གསུང་བ་ནང་བཞིན་གྱི་དཔེ་འདི་དངོས་གནས་བསླབ་པ་སློབ་སྦྱོང་ད་ཞེ་ས་མ་ཞུས་ན་སློབ་གཉེར་སྦྱངས་ཐུགས་སྣང་གནང་། འདོད་ཆུང་ཆོག་ཤེས་བྱས་གཉོམ་ཆུང་བྱས་མི་ལ་ཕན་ཐོགས་བསྒྲུབས་ནས་ཁ་ཡོད་ལག་ཡོད་དེ་ཚོ་བཤད་པ་ཙམ་མ་ཡིན་པར་ཕྱག་ལས་གནང་གི་འདུག་བ། དེ་ཚོ་ངས་བལྟས་ཏེ་ངོ་མཚར་ཆེན་པོ་ཞེ་པོ་ཅིག་སྤྲུལ་པ་བརྒྱ་བསྟན་སྟོང་བསྟན་པ་ལས་ངས་འདི་ངོ་མཚར་ཆེ་བ་མཐོང་། ང་ཚོ་ཚང་མ་མཐོང་བསྡད་ཡོད་ཅིག་རེད་བ། དེ་འདྲས་བྱེད་དུས་ད་ལྟ་ཚན་རིག་ལ་ཆ་བཞག་པ་ཡིན་ན། སྦྱང་དགོས་རྒྱུ་མཚན་ག་རེ་ཟེར་ན་དངོས་ཡོད་གནས་ཚུལ་དེ་ཕྱོགས་ག་ནས་ཡོང་གི་ཡོད་ན། ནང་ཆོས་དངོས་ཡོད་གནས་ཚུལ་བཙལ་གྱི་ཡོད་ཟེར་དགོས་རེད་པ། དེ་ག་ནང་བཞིན་དངོས་ཡོད་གནས་ཚུལ་དེ་དེང་དུས་ཀྱི་སློབ་སྦྱོང་ག་འདྲས་འདྲ་བྱས་ནས་ཡོང་གི་ཡོད་ན་ཚན་རིག་ནས་ཡོང་གི་ཡོད་ན་དངོས་ཡོད་གནས་ཚུལ་བདེན་པ་གསལ་པོ་ཤེས་བྱ་བ་ག་ནས་འདུག་ན་དེ་ཁས་ལེན་ནས་རེད་པ། གང་ཡིན་ཟེར་ན་ང་ཚོ་གི་ནང་ཆོས་ནང་ནས་ཆ་བཞག་ན་འཁོར་བ་འཁོར་བའི་རྩ་བ་དེ་མ་རིག་པ་ཡིན་ཟེར་གྱི་རེད། མ་རིག་པ་དེ་བཀག་ཡས་ལ་བདེན་དོན་ཤེས་དགོས་རེད་ཟེར་གྱི་ཡོད་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ག་རེ་ལབ་ན་མ་ལབ་ན་བདེན་དོན་ཤེས་ཀྱི་འདུག་ཟེར་གྱི་རེད། ཚན་རིག་གི་ནང་ལོགས་ལ་སའེན་སི་ཟེར་དེ་ཚིག་དེ་ག་རེ་ཟེར་བ་ཟེར་ན་ཡོན་ཏན་ཟེར་གྱི་རེད། དེ་ག་རེ་བྱས་ནས་ཟེར་དགོས་ཟེར་ན་ཡོན་ཏན་མ་ཤེས་ནས་ང་ཚོ་དོན་དག་མེད་པ་ལུས་ཀྱི་ན་ཚ་མང་པོ་ཅིག་མྱངས་བསྡད་ཀྱི་འདུག་བ། ཡོན་ཏན་ཤེས་ན་དེ་མེད་པ་བཟོ་ཐུབ་རེད་ཟེར་འདྲ་བོ་འདྲ་བོ་དེ་འདྲ་ཡོད་རེད་བཤད་སྟངས། དེ་བྱེད་དུས་དོན་སྙིང་པོ་དེ་ག་རེ་ཟེར་ན་དངོས་ཡོད་གནས་ཚུལ་དཔྱད་པ་བྱས་ནས་རེད་བ། དངོས་ཡོད་གནས་ཚུལ་ཤེས་པའི་ཐོག་ནས་ང་དང་ཁྱོད་དང་ངའི་ཆོས་ལུགས་དང་ཁྱོའི་ཆོས་ལུགས་ངའི་ལྟ་གྲུབ་དང་ཁྱོད་ཀྱི་ལྟ་གྲུབ་སྐད་ཆ་མེད་པ་བྱས་ནས་འགྲོ་བ་མི་སྤྱི་ལ་ཕན་ཡས་ཀྱི་བདེན་དོན་བཙལ་བའི་ཐབས་ལམ་ག་རེ་བྱུང་། དེ་ལ་བརྟེན་ནས་འགྲོ་བ་མི་སྤྱིའི་གི་སྡུག་བསྔལ་སེལ་ཐབས་ག་རེ་འདུག་དེ་དགོངས་པ་ཤུགས་ཆེན་པོ་ཞེ་པོ་ཅིག་བཞེས་ནས། དཔེར་ན་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་ཕྱོགས་མང་པོ་ཕེབས་དུས་སྤྱིར་བཏང་མཛད་པ་འཕྲིན་ལས་མང་པོ་ཡོད་རེད། དོན་དག་གཙོ་བོ་རེ་ཅིག་གསུམ་ཡོད་རེད། གསུམ་གྱི་ནང་ནས་གལ་ཆེ་དང་པོ་འདི་དེ་རེད། འགྲོ་བ་མི་སྤྱིའི་གི་ཡ་རབས་སྤྱོད་བཟང་དེ་གོང་འཕེལ་ག་འདྲ་གཏང་དགོས་འདུག་དེ་ག་འགྲོ་གི་ཡོད་རེད། ད་ཡ་རབས་སྤྱོད་བཟང་གོང་འཕེལ་གཏང་ག་འགྲོ་དུས། དེ་ལ་ནང་ཆོས་གཅིག་པུ་གི་ཡ་རབས་སྤྱོད་བཟང་གོང་འཕེལ་གཏང་གི་ཟེར་ན་ཉོབ་ཀྱི་ཡོད་མ་རེད། ཡེ་ཤུ་རྐྱང་རྐྱང་གི་ཐོག་ནས་གཏང་གི་ཟེར་ན་ཉོབ་ཀྱི་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ཟེར་ན་དངོས་ཡོད་གནས་ཚུལ། མི་ཚང་མས་ཀྱི་ཉམས་མྱོང་དང་མཐུན་པ། ཚན་རིག་གི་དངོས་ཡོད་གནས་ཚུལ་རྙེད་བཞག་པ། དེ་ཚོའི་ཐོག་ནས་ཨ་ནི་འགྲོ་བ་མི་སྤྱི་ལ་ད་སེ་ཀུ་ལར་ཨེ་ཐིག་སི་ནམ་རྒྱུན་རེད་པ། ཆོས་ཀྱི་སྐད་ཆ་མ་བཤད་པ་བྱས་ནས་ཚང་མ་ལ་ཡ་རབས་སྤྱོད་བཟང་སྤེལ་གྱི་ཐབས་ལམ་ག་རེ་འདུག་ཆུང་སྐྱེས་པ་ནས་བྱས་ནས་རྒད་པོ་མ་ཆགས་བར་དུ་ཚང་མས་ཀྱི་མི་ཚང་མས་ཀྱི་ཐུན་མོང་ཉམས་མྱོང་ཅིག་ཡོད་རེད་པ། ཉམས་མྱོང་དེ་ལ་བརྟེན་ནས་འདུག་སེ་བྱས་ན་ང་ཚོ་ཚང་མ་བདེ་སྐྱིད་ཐོབ་འདུག་ད་ཟེར། འདུག་སེ་བལྟས་ན་ང་ཚོ་སྡུག་བསྔལ་མྱང་གི་འདུག་བ་ཟེར་ཏེ་དངོས་མཐོང་ག་རེ་ཟེར་ར་སྤྲོད་བྱུང་བཞག་པའི་གནས་ཚུལ་དེ་གས་ཚུར་གོ་བསྡུར་བྱས་ནས་ཚན་རིག་པ་ཡིན་ན་རེད། སུ་ལ་ཡིན་ན་གོ་བསྡུར་བྱས་ནས་འདི་གསལ་པོ་བཟོས་ནས་ཨ་ནི་འགྲོ་བ་མིའི་འཆམ་མཐུན་ཡོང་ཡས་རེད་པ། ཡ་རབས་སྤྱོད་བཟང་ཡོང་ཡས། མི་སྒེར་སོ་སོ་ཡིན་ན་ལུས་སེམས་བདེ་ཐང་ཡོང་ཡས་དེ་དགོངས་པ་བཞེས་ནས་དེའི་ཐོག་བྱེད་དུས་དེ་ངས་དཔེ་དེ་རླབས་ཆེན་ཞེ་པོ་ཅིག་མཐོང་གི་འདུག་འདི་ངས་བཀའ་འདྲི་གཅིག་ཞུ་ཡས་ཡོང་བ་རིན་པོ་ཆེ། རྒྱ་གར་ནང་ལ་འཚར་ལོངས་གནང་བྱས་ཡང་གཅིག་ཕྱི་ལོགས་ལ་ཐེངས་མང་པོ་དུ་ཕེབས་ཡོད་རེད། དཔེར་ན་ད་བོད་པའི་ནང་པའི་དགེ་འདུན་པ་ཚོ་ལ་ཡ། ཅིག་ཕྱི་རྒྱལ་དེ་འདྲ་སུ་དང་བཀའ་མོལ་གནང་པ་ཡིན་ནའི་སྐད་ཆ་བཤད་ས་ཡོད་དེ་ངས་རྒྱུ་མཚན་འགྲོ་ས་ཡོད་ངེས། ལྷག་པར་དུ་བཅོམ་ལྡན་འདས་ཀྱི་ཆོས་ལུགས་འདི་དཔེ་དེ་དད་པའི་རྗེས་འབྲང་གཅིག་པོ་མ་ཡིན་པར་ལྷག་པར་དུ་རིག་པའི་རྗེས་འབྲང་གི་ཨ་ནི་དཔེ་ཆ་ལྟ་མཁན་ཡིན་པ་ཡིན་ན་ཁོ་ལ་རིག་པ་འགྲོ་ས་ཡོད་པ་འདི་འདྲས་ཀྱི་ཁྱད་ཆོས་ཅིག་ཐོན་གྱི་འདུག་ཨང་། འདི་ཁོ་ཚན་རིག་པ་དང་འབྲེལ་བ་བྱེད་ཐུབ་ཡག་གི་གཞི་ཡུལ་གལ་ཆེན་པོ་ཅིག་རེད་དགོངས་ཀྱི་ཡོད་ན་མེད་ན་མཉམ་པོ་ནང་པ་ཚོས། དེ་ང་ག་དུས་ན་འདི་དཔེ་གལ་ཆེན་པོ་ཞིག་རེད་བསམ་གྱི་ཡོད་ལ། དེ་ལྟ་བསམ་གྱི་ཡོད། ད་འདིའི་ཐོག་ནས་ག་རེ་སྒྲུབ་ཐུབ་ཀྱི་རེད། ད་གཞི་ཡུལ་འདི་མཐུན་པའི་གཞི་ཡུལ་འདི་འདྲས་ཅིག་ཡོད་པ་ཡིན་ན་ད་ཅིག་ཕན་ཚུན་གྱི་ལེགས་ཆ་བླང་ཡག་ག་རེ་ཡིན་ན། ད་ག་རེ་ཟེར་ན་ང་ཚོ་ནང་པའི་གི་ཚང་མ་གི་དེ་ཐར་པ་དང་ཐམས་ཅད་མཁྱེན་པ་དང་ཨ་ནི་དངོས་གནས་དྲང་གནས་དངོས་པོའི་གི་གནས་ལུགས་རྟོགས་ཡ་ལ་རིགས་པས་གི་དཔྱད་པའི་སྒོ་ནས་འགྲོ་དགོས་རེད་ཟེར་ལ་ནི་ད་ཚང་མ་ཡོངས་གྲགས་རེད་པ་ལ། ང་ཚོ་གི་ཁ་སོ་ནས་རིགས་པས་གི་དཔྱད་པའི་སྒོ་ནས་བལྟ་ནས་ཨ་ནི་དངོས་གནས་དྲང་གནས་བདེན་པ་བཙལ་དགོས་རེད་ཟེར་ལ་ནི་ད་དེ་རེད། ད་ཁ་སོ་ནས་འདི་ང་ཚོས་འདི་ཁ་ནང་བསྟན་གི་བདེན་པ་བཙལ་བསྡད་རེད་པ་མང་ཆེ། ཕྱི་ལོགས་ཡིན་ནའི་ཚན་རིག་པས་གི་ད་ག་རེ་ཟེར་ན་ཚང་མ་ལོ་ད་ནང་ལ་ཁོས་བསམ་བློ་བཏང་དགོས་མ་རེད། ད་ལས་དང་པོ་ཤེས་པ་ཁོ་རང་ངོས་བཟུང་ཐུབ་མ་རེད། ཡིན་ནའི་ཁ་ཕྱི་བལྟས་གི་ད་དངོས་པོ་གཟུགས་ཅན་གྱི་རིགས་འདི་ཚོ་ཆ་ཚང་ལོ་ད་ག་རེ་བདེན་པ་རེད་འདུག་དེའི་ཁོངས་ལ་གསར་པ་འདྲ་བོ་ག་རེ་རྙེད་འདུག་ཁོ་དེའི་རང་བཞིན་ག་རེ་རེད་འདུག་འབྱུང་ཁུངས་ག་རེ་འདུག་རྐྱེན་ག་རེ་འདུག་འདི་འདྲའི་ཁོ་རང་བཙལ་བྱས་འདི་གི་དེའི་ཁོ་རང་རིག་པ་དང་ཨ་ནི་དེ་གི་རྒྱུ་མཚན་གྱི་ཐོག་ནས་བཙལ་ཡོང་དགོས་རེད་པ་ལ། ད་དེ་ཡིན་དུས་ལ་འདི་ཚོ་གཉིས་ཀྱི་ཐུན་མོང་བཙལ་གྱི་ཐབས་ལམ་འདྲ་བོ་དེ་ད་གཅིག་གཅིག་གི་ཁ་ནང་ལ་བལྟ་ནས་ཨ་ནི་བདེན་པ་བཙལ་ཡོང་གི་རེད། གཅིག་གི་ཁ་ཕྱི་ལོགས་བལྟས་དངོས་པོ་ལ་བདེན་པ་བཙལ་ཡོང་གི་རེད། ད་འདི་གཉིས་གཉིས་གཅིག་པ་བཙལ་སྟངས་གཅིག་པ་གཅིག་རྐྱང་རེད། ད་དེ་ག་རེ་ཟེར་ན་མ་འོངས་པ་ལ་ཡར་རྒྱས་འགྲོ་ནས་ཚན་རིག་པ་ཁོ་རང་ཚོ་དེ་སྔ་ཚོ་གི་ད་ཁ་སོ་རེད། ང་ཚོ་གི་ཁ་ནང་བསྟན་ལ་བལྟས་པའི་གི་ཤེས་པའི་ནང་བཞིན་ཤེས་པའི་རྣམ་གཞག་ཚོ་ཤེས་པ་ཡིན་ན་ད་དངོས་གནས་ཚན་རིག་པས་སངས་རྒྱས་གོ་འཕང་ཐོབ་ཡ་ཡོད་པ་ཅིག་རེད་བསམ་གི་འདུག་ལ། ད་དེ་ཁས་ལེན་བྱེད་ཀྱི་རེད། ད་ཁས་ལེན་བྱེད་ཀྱི་རེད་ཟེར་ན་ད་ཅིག་ད་དེ་རྩོད་པ་ཆེན་པོ་རེད་ད། ཚན་རིག་པས་ད་དེ་རྩོད་པ་ཆེན་པོ་བྱེད། དགེ་བཤེས་ལགས་ད་ལྟ་དཔེར་ན་ད་རེས་ཀྱི་ཚོགས་འདུ་འདི་ནང་ཆ་བཞག་ཡོད་ན་བེན་རྫས་སྐོར་སྐད་བཤད་ཀྱི་འདུག་དེ་ནས་ད་ལྟ་ཅིག་གི་ཚད་རྡུལ་གྱི་སྐོར་བཤད་ཀྱི་ཡོད་རེད། དེ་ནས་རྣམ་ཤེས་སྐོར་བཤད་ཀྱི་འདུག་དེ་ནས་ད་ཅིག་གི་ནིའུ་རོ་ལོ་ཇི་སི་ད་དེང་སང་ཚིག་གསར་པ་བེད་སྤྱོད་གནང་གི་འདུག་གང་ལྟར་ཀླད་ཁམས་རིག་པའི་སྐོར་ཅིག་དེ་འདྲས་བེད་སྤྱོད་ད་བཀའ་མོལ་ཞུ་ཡུལ་མང་པོ་ཅིག་གི་ཐོག་ལ་བཀའ་མོལ་གནང་ས་ཡོད་དེ། ད་འདི་གས་དེ་ཚན་རིག་པའི་ངོ་མས་ཡོད་ན་མེད་ན། ཀོན་ཊམ་ཕི་སིག་སི་ཚད་རྡུལ་རིག་པ་དེ་ཚན་རིག་པའི་ངོ་མས་ཡོད་ན་མེད་ན། ནིའུ་རོ་སའེན་སི་ད་ལྟ་ཀླད་ཁམས་རིག་པའི་སྐོར་ཚན་རིག་པའི་ངོ་མས་ཡོད་ན་མེད་ན། གང་ལྟར་ཅིག་ཞུ་ཡུལ་གནད་འགག་ཆེན་པོ་ཞེ་པོ་དེ་འདྲའི་སྒང་ལ་ཡང་བཀའ་མོལ་ཞུ་ཐུབ་ཀྱི་ཡོད། དེ་ནང་པའི་ངོས་ནས་ཅིག་བཀའ་མོལ་ཕར་ཞུས་པའི་སྒང་ལ་བགྲོ་གླེང་ཕར་ཞུས་པའི་སྒང་ལ་ཡང་ང་ཚོའི་ལངས་ཕྱོགས་ནང་པའི་ལངས་ཕྱོགས་ག་རེ་བཟུང་བྱས་བཀའ་མོལ་གནང་གི་ཡོད་རེད། ཚན་རིག་པས་ཡང་ཁོ་རང་ཚོ་ལངས་ཕྱོགས་ག་རེ་བཟུང་ནས་བཀའ་མོལ་གནང་གི་ཡོད་རེད། ཨ་ནི་འདི་ལ་ཡང་ཅིག་གུ་ཤངས་ཅིག་མང་ལོས་ཡོང་གི་ཡོད་རེད། ད་ད་ལྟ་དེ་ལངས་ཕྱོགས་བཟུང་ཟེར་ལབ་ན་ཡང་ནང་པའི་གི་འདི་འདྲའི་ལངས་ཕྱོགས་ཅིག་བཟུང་ཅིག་མཁྲེགས་པོ་བྱེད། ཚན་རིག་པའི་གི་ལངས་ཕྱོགས་ཅིག་བཟུང་མཁྲེགས་པོ་བྱེད། འདི་ང་ཚོ་སུས་རྒྱལ་ཕམ་སུས་ཐོབ་ས་རེད་ཟེར་འདི་འདྲ་བཟོ་གི་ཡོད་མ་རེད་རྩ་ནས། འདི་འདྲའི་ལངས་ཕྱོགས་ད་གོ་རྒྱུ་ཡོད་མ་རེད་བ། ཡིན་ན་ཁོ་རང་ཚོ་གི་ད་ལྟ་བ་ཅིག་ཡོད། སྦྱང་ས་འདྲ་བོ་ཅིག་ག་འདྲས་སྦྱངས་ཡོད་མེད། ང་ཚོ་གཙོ་བོ་སྦྱང་ས་འདྲ་བོ་ག་འདྲས་ཅིག་སྦྱངས་མེད། ད་འདི་སྐད་ཆ་བཤད་དུས་ཁྱད་པར་ཅིག་འགྲོ་གི་ཡོད་རེད། དེ་ད་གིན་རིན་པོ་ཆེ་གིས་རོབ་གསུངས་ཚར་བ་ནང་བཞིན་རེད། ངས་འདུག་སེ་བལྟས་བསྡད་དུས་ང་ཚོ་མི་ཟེར་མཁན་དེ་ལ་དཔྱད་པ་ཅིག་བྱས་པ་ཡིན་ན། ད་གང་ཟག་ཟེར་མཁན་དེ་ག་འདྲས་ཅིག་ཡིན་མིན་འདི་སྐད་ཆ་མང་པོ་ཡོད་རེད་དེ། ཡིན་ན་ང་ཚོས་དངོས་སུ་ད་འབྲེལ་བ་ཤུགས་ཆེན་པོ་བྱེད་བསྡད་ས་ཅིག་ལུས་ཟེར་དང་སེམས། ལུས་ཟེར་མཁན་ཅིག་དང་སེམས་ཟེར་མཁན་ཅིག་ཡོད་རེད། ལུས་དང་འབྲེལ་བའི་གི་བདེ་སྐྱིད་སྒྲུབ་སྟངས་མང་པོ་ཅིག་ཚན་རིག་ཐོག་ནས་ལམ་ཁ་ཡག་པོ་ཕྱིན་པ་ཡིན་ན། དཔེར་ན་གྲང་གློག་བཏང་ཡས་ཡིན་ན་རེད། གནམ་གྲུ་ནང་ལ་མགྱོགས་པོ་འགྲོ་ཡས་ཡིན་ན་རེད། ཐབས་ལམ་མང་པོ་ཅིག་ང་ཚོས་མ་ཐུབ་པ་འདི་ཚན་རིག་གི་ཡོད་ཡོད་པ་རེད། ད་ང་ཚོ་ཚང་མ་ད་ཅིག་ཁ་པར་ད་ལ་ཐད་ཀར་རྒྱང་སྲིང་བྱས། ཐད་ཀར་རྒྱང་སྲིང་བྱས་ཏེ་འདི་ཚོ་ཚང་མ་ང་ཚོས་ད་འདི་ཕྱི་བཤིག་རྒྱབ་ཡས་ཡོད་མ་རེད། འདི་ནང་འཛུལ་ཚར་རེད། རེད་བ། འདི་ཚོ་ད་བེད་སྤྱོད་ལོག་པ་མ་བཏང་ནས་བྱས་པ་ཡིན་ན་ཕན་ཐོགས་ཡོད་བསྡད་པ་མང་པོ་ཅིག་ཡོད་རེད། འདི་ཚོ་ལུས་དང་འབྲེལ་བ་མང་པོ་ཅིག་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་དེ་ཙམ་གྱིས་ཀྱི་སེམས་ཀྱི་འདི་སེམས་ཀྱི་ཁོ་རང་གི་ངོ་བོ་ག་རེ་ཡིན་མིན་ཨ་ལས་གནས་ཚུལ་ཕར་བཞག་བྱས་ནས་དེ་ཙམ་གྱིས་ཀྱི་སེམས་བདེ་སྐྱིད་ཞེ་པོ་ཅིག་ཕྱིན་སོང་ཟེར་དེ་ཡོད་མ་རེད་ད། དེ་ཡང་ནང་པའི་ཐོག་ནས་བཤད་བཞག་པ་བསམ་བློ་བཏང་ནས་སྒོམ་སྒྲུབ་བྱེད་ཀྱི་ཡོད་ན་འདྲ། ཡ་རབས་སྤྱོད་བཟང་བྱེད་ཀྱི་ཡོད་ན་འདྲ། འདོད་ཆུང་ཆོག་ཤེས་བྱེད་ཀྱི་ཡོད་ན། ནང་པའི་ཐོག་བསླབ་བྱ་རྒྱབ་ཤོག་ད་ག་རང་གི་ཁོ་ཀླད་པ་འགྱུར་བ་འགྲོ་གི་ཡོད་ན། ག་རེ་འགྱུར་བ་འགྲོ་གི་ཡོད་ན་འགྱུར་བ་འགྲོ་ཐུབ་ཀྱི་ཡོད་རེད་ད། ནང་པའི་འདིའི་ཐོག་ནས་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། དེ་བྱེད་དུས་དེ་འདྲའི་ཐབས་ལམ་ཞིབ་ཚགས་པོ་དེ། ད་འདི་གཞི་ནས་ཁོ་ཚོ་ཚན་རིག་པ་དེ་གྱིས་སྤུ་གུ་མ་སྦྱངས་རེད་ཟེར་ནས་འགྲིག་གི་རེད། ག་གེ་ཡོད་མ་རེད། དེ་བྱེད་དུས་དུས་ཚོད་སོགས་དེ་ད་ཁོ་ཚོ་གི་ཡིད་འཕྲོག་གི་ཡོད་རེད་ད། ཁོ་ཚོ་འགྲེལ་བཤད་ཡོད་མ་རེད། ང་ཚོ་ས་དང་ལམ་གྱི་རྣམ་གཞག་ཨ་ལས་ཕར་བཞག་ཤོག་རེད་བ། ཡ་རབས་སྤྱོད་བཟང་བྱེད་སྟངས་དེ་གྱི་རྒྱུ་མཚན་བཀོད་ཡས་དང་དུས་ཚོད་ཅིག་དེ་ཞེ་པོ་ཅིག་ནང་པའི་ནང་ལ་ཞིབ་ཚགས་པོ་རེད་བ། དཔེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ནང་ཀློག་པ་ཡིན་ན། ཆ་ཚང་ཕལ་ཆེར་དེ་ནང་བཞིན་གྱི་ད་བསླབ་བྱ་དེ་འདྲའི་དཀོན་པོ་རེད་བ། འོ་དེ་འདྲའི་ཡོད་དེ་ངས་ཆགས་དུས་ད་ཁོ་ཚོ་དཔེ་དེ་ཁོ་རང་ཚོ་གི་ཕྱི་ལོགས་ཀྱི་གནས་ཚུལ་མང་པོ་ཅིག་ཤེས་ཀྱི་ཡོད་རེད་དེ། ཕྱི་ལོགས་གནས་ཚུལ་ཤེས་པ་ཡིན་ན་ཁོ་སོ་སོ་མི་རེད་དེ་ཡོད་རེད་བ། སྡུག་བསྔལ་ཅིག་ཡོང་དུས་ཕྱི་ལོགས་ཀྱི་གནས་ཚུལ་མང་པོ་ཅིག་འཛམ་བུ་གླིང་སྒོར་སྒོར་རེད་རིལ་རིལ་རེད་ལབ་པ་ཙམ་གྱིས་སྡུག་བསྔལ་སེལ་གྱི་མ་རེད་བ། དེ་བྱེད་དུས་ནང་གི་བསམ་བློ་བཏང་སྟངས་ཅིག་ཤེས་དགོས་འདུག་ད་རྣམ་པ་གཉིས་ཀ་དེ་བྱེད་དུས་དེ་གཉིས་གལ་ཆེན་པོ་རེད། གནད་འགག་གཅིག་དེ་དཔེར་ན་ཡང་བོད་པའི་རིག་གཞུང་ཐོག་ལ་ཡ་ལྷག་པར་དུ་ནང་ཆོས་རིག་གཞུང་ཐོག་ལ་ཡ་གལ་ཆེན་པོ་བྱས་བྱས་དོ་སྣང་བྱས་ཏེ། སྤྱིར་བཏང་རིག་གཞུང་རྙིང་པ་དེབ་ནང་ལ་ཡོད་དེ་ངས་ད་ཤོག་གུ་སྒང་ལ་ཡོད་དེ་ངས་མང་པོ་ཞུ་ཡོད་རེད་དེ། ད་ལྟ་living culture ཟེར་དེ་འཚོ་བཞིན་པ་དེ་ཉམས་མྱོང་བྱེད་མཁན་ཡོད་ངེས། ད་དེའི་གནད་འགག་ཆེ་ལོས་ཆགས་ཀྱི་ཡོད་ན་རིན་པོ་ཆེ་རྣམ་པ་གཉིས་ཀ་གསུངས་རོགས། ང་རིན་པོ་ཆེ་གསུངས་རོགས། ད་ངས་Living Culture ཟེར་དེ་དངོས་གནས་འཚོ་བཞིན་པའི་གི་འདི་ང་རང་ཚོ་ད་ལྟ་ད་བར་དུ་ད་དཔེ་བཞག་ན་བོད་ལ་དར་བའི་ནང་པའི་གི་བསྟན་པ་ཆ་བཞག་ན་ད་ལྟ་ང་ཚོ་ད་ཤར་ནུབ་ལ་ང་རང་ཚོ་བོད་པ་ཚོ་ཡ་སྒོ་ཁྱག་ཁྱག་བྱས་ནས་ད་ལྟ་ཚང་མས་གི་དགའ་པོ་བྱས་ཏེ་ད་དངོས་གནས་ནང་པའི་གི་བསྟན་པ་ཁོ་ན་ལ་ཐུག་སྟེ། གང་ཟེར་ན་ནང་པའི་གི་བསྟན་པ་ད་ང་ཚོ་གི་ཡ་རབས་སྤྱོད་བཟང་བྱས་ཏེ་མི་ལ་ག་དུས་ཡིན་ན་གནོད་པ་མ་སྐྱེལ་བ་བྱས། ཨ་ནི་ཕན་བྱུང་ན་ཕན་ཐོགས་བྱས། ཕན་སེམས་ཀྱི་སེམས་ཀུན་ནས་བསླངས་པའི་ཚུལ་ལ་དེ་འདྲའི་གི་ཐོག་ནས་ང་ཚོ་ལ་ཨ་ནི་ཅིག་དགའ་པོ་བྱས་གི་ཅིག་ཟེར་དུས་ལ་དེ་དཔེ་དངོས་གནས་དྲང་གནས་གཞན་ང་ཚོ་ལ་ག་ལོ་རེད། ད་ཕ་གི་ཅིག་བྱེད་ཀྱི་རྐྱེན་འདྲ་པོ་གང་ཡང་ཡོད་མ་རེད། དགའ་པོ་བྱས་དེ་འདྲའི་གི་གཞི་རྩ་བཟུང་ནས་ཨ་ནི་དཔེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་གྱི་འོག་ལ་ཡང་ང་ཚོ་བོད་པའི་གི་ཚང་མས་གི་གཞན་དང་མ་འདྲ་གི་ད་ཁོང་ཚོ་ད་ང་ཚོ་འདི་ཞུས་པ་ཡིན་ན་ང་ཚོ་ཕ་གི་མཚན་ཅིག་སན་ཊ་ཧྥེ་ལབ་ས་དེ་ལས་ ཨ་མེ་རི་ཀ། ཨ་མེ་རི་ཀ་སན་ཊ་ཧྥེ་ཟེར་ས་གི་དེ་སྨན་ཁང་ཅིག་ནང་ལ་ང་བཅར་ཡ་རག་སོང་། དེའི་སྒང་ལ་ཡང་བོད་པའི་ཨ་མ་གཅིག་ཡོད་རེད། ཨ་མ་དེ་མོ་རང་པའི་ལག་པ་ཆག་ནས་ཚིགས་ཏོག་དེ་ཚོ་ཕར་ཐོན་བྱས། ཨ་ནི་ག་ས་དཀའ་ངལ་ཞེ་པོ་ཅིག་འཕྲད་ནས་ཡོད་རེད། དེ་ཡིན་ནའི་ནང་པའི་གི་ལྟ་བ་འདྲ་བོ་ཅིག་ད་ཆོས་བྱས་ནས་ལོ་15་ཙམ་ཞིག་འཁོར་ཤག་ཕལ་ཆེར་དེ་ལས་མོ་རང་ཅིག་རྨ་རེ་རེ་ཏོག་ཙམ་བཟོས་ཤག་ཏོག་ཙམ་བརྡབས་བྱས་དེ་འདྲའི་གི་བུ་མོ་གཞོན་གཞོན་ན་གཞོན་གཉིས་འདུག་ཁོ་གཉིས་ད་ཅིག་བཞུགས་ས་སྨན་ཁང་ཁང་པ་གཅིག་ནང་ལ་འདུག་སྟེ་ང་ལྟ་ཡིན་ཏེ། ང་ད་ལྟ་ཨ་མ་དེ་ཞེ་པོ་ཅིག་ག་ས་ཨ་མ་དེ་ང་ཚོ་ངོ་ཤེས་དགོས་རེད། དེ་ཐུག་ག་འགྲོ་ཡིན་ཏེ་ཞེ་པོ་ཅིག་དངངས་སྐྲག་བྱེད་ཀྱི་རེད་བསམ་སོང་། མོ་གད་མོ་ཤོར་ནས་ཨ་རིན་པོ་ཆེ་ང་དེ་དཀའ་ངལ་འདྲ་ཟེར་ཟེར་ལབ་ནས་གད་མོ་ར་ཤོར་བསྡད་ཤག་གཞན་པ་དེ་དཔེ་བདའ་ནས་ད་དཔེ་བསམ་བློ་དེ་ཕྱིན་ནས་ན་ཏོང་དེ་ཡང་དེ་ང་ལ་ནས་ཁོ་བསམ་ཁོས་གསལ་པོ་ཞུ་ཁྱོན་དཔེ་ཞུ་ལ་ཀ་འདྲ་ནམ་གི་ལས་ལ་སོགས་བྱུང་རྒྱུ་དེ་འདྲའི་ལས་ད་དངོས་གནས་དྲང་གནས་མི་དངོས་གནས་དྲང་གནས་ཚང་མས་ཀྱིས་མཐོང་ཐུབ་པའི་ཆོས་ཁས་ལེན་ན་རེད་མ་ལེན་ན་རེད། དེ་ལས་ཉོན་མོངས་རྒྱུད་ལ་སྐྱེས་པ་ཙམ་གྱིས་འདི་ཁྱེད་རང་ཚོ་སྐྱེས་ན་རང་གི་བདེ་སྐྱིད་སྒྲུབ་ཀྱི་རེད་ཟེར་དེ་ད་ཆོས་ཁས་ལེན་ན་རེད་མ་ལེན་གང་ག་ཡིན་ལེན་དགོས་ར། དེ་འདྲས་ཅིག་གི་ཡོངས་གྲགས་ལ་སྤེལ་ཐུབ་པ་ཡིན་ན་ད་ང་ཚོ་ནང་པའི་ད་བོད་པའི་གི་ཁྱད་ཆོས་འདི་དཔེ་དངོས་གནས་རིག་གཞུང་ག་རེ་ད་Living Culture རེད། ད་ངས་འདི་རེད་བསམ་གྱི་ཡོད། ལགས་སོ། འདི་བར་དེ་ལ་ད་ལྟ་ང་ཚོ་དེ་དེ་རིང་འདུ་ཁང་བདེ་ཡངས་གྲྭ་ཚང་གི་འདུ་ཁང་ནང་ལོགས་ལ་ར་སྟོད་གྲྭ་ཚང་ནས་ཆེད་མངགས་ཕེབས་པའི་དགེ་འདུན་པ་ཁག་ཅིག་དང་། ཕལ་ཆེར་ངས་གོ་ཡ་བྱས་པ་ན་དེ་བཙུན་མ་མང་པོ་ཅིག་ཕེབས་ཡོད་རེད། བཙུན་མ་ཁོ་རང་ཚོ་ང་ཚོ་ད་ལྟ་འཇམ་དབྱངས་ཆོས་གླིང་ནས་ཡིན་པ་འདྲ། ཨ་ནི་གཅིག་བྱས་ན་ཡང་ས་གནས་ག་རེ་ཟེར་དགོས་རེད། དགོན་པ་གྲྭ་ཚང་གཞན་དག་ནས་ཡོད་མདོག་ཁ་པོ་རེད། ང་ཚོ་རྣམ་པ་ཚོ་བཀའ་འདྲི་གནང་ཡ་དང་དེ་འདྲ་ཡོད་པ་ཡིན་ན་ང་ཚོ་དེ་དགེ་བཤེས་ལགས་བཀའ་མོལ་ཞུས་ཚར་ནས་ཨ་ནི་དེ་ཁ་པར་དེ་མར་འདུག་སེ་ཕུལ་གྱི་ཡིན། ཨ་ནི་ཕྱག་ཅིག་བརྐྱང་རོགས་གནང་། ག་འདྲ་ཡིན་པ་ཡིན་ན་ཅིག་རྣམ་པ་ཚོ་འདི་ནང་མཉམ་ཞུགས་གནང་འདོད་ཡོད་པ་ཡིན་ན་ངེས་པར་དུ་མཉམ་ཞུགས་གནང་རོགས་གནང་ཞེས་ཞུ་གི་ཡིན། དགེ་བཤེས་ལགས། ད་ལྟ་ང་ཚོ་འདི་Living Culture ཟེར་ཡ་དེ་ད་འཚོ་བཞིན་པའི་རིག་གཞུང་འདིའི་ཁྱད་ཆོས་འདི་དངོས་གནས་ད་ག་ཚོད་རེད། ད་ལྟ་ངས་གོང་ལ་ཞུས་པ་ནང་བཞིན་འཛམ་བུ་གླིང་ན་རིག་གཞུང་རྙིང་པ་མང་པོ་ཡོད་ཀྱི་རེད་དེ། ཐུན་མོང་མིན་པའི་ཁྱད་ཆོས་ཐོན་ཡ་གཅིག་དེ་ད་ལྟ་བོད་པའི་རིག་གཞུང་འདི་འཚོ་བཞིན་པའི་རིག་གཞུང་ཅིག་ལ་ཡང་ངོས་འཛིན་བྱས་བྱས་འདི་མཛུབ་གུ་བཙུགས་ས་ཡོད་དེ། ངས་སྒོམ་ཉམས་ལེན་བྱེད་མཁན་ཡིན་ན་ཀླད་པ་ཅིག་ཚན་རིག་པའི་འཕྲུལ་ལས་ལ་བརྟེན་ནས་ཅིག་ཡང་བརྟག་དཔྱད་བྱས་ཡོད་དེ་ས་གནད་འགག་མང་པོ་ཅིག་འདིའི་ཐོག་ནས་ཡང་ཚན་རིག་པས་དོ་སྣང་བྱས་ཅིག་འདི་གནད་འགག་ཆེ་ལོས་ཟེར་གྱི་འདུག་ལིང་། དེ་ཁྱེད་རང་གི་དྲི་བ་དེ་ངས་གནད་འགག་ཆེན་པོ་ཞིག་མཐོང་གི་འདུག་རིན་པོ་ཆེ་གསུང་སྟངས་དང་ཏོག་ཙམ་མ་འདྲ་འདྲ་ཅིག་ཆགས་ཡའི་ཉེན་ཁ་འདུག་གང་ཟེར་ན། Living Culture ཟེར་ན་ད་བོད་པའི་ཆོས་དང་རིག་གཞུང་གསོན་པོ་ཅིག་ཟེར་བ་རེད་པ། ལགས་རེད། གསོས་པ་ཅིག་འདི་ག་རེ་ཟེར་དགོས་རེད་ཟེར་ན། ང་ཚོས་དཔེར་ན་ནམ་རྒྱུན་ད་དཔེ་ཆ་ནང་ལ་བལྟས་དུས་སྟོང་ཉིད་ཀྱི་ལྟ་བ་བྱང་ཆུབ་ཀྱི་སེམས་ཐར་དང་ལམ་གྱི་རྣམ་གཞག་ད་རྒྱས་ཤིང་རྒྱས་པ་ཞེ་པོ་ཅིག་བཤད་ཡོད་རེད་པ། བཤད་ཡོད་པ་འདི་ཉིན་རེ་ཉིན་རེ་ལག་ལེན་ནང་ལོགས་ལ་ནང་དོན་ནང་ལོགས་ལ་རྟོགས་པ་ག་ཚད་ཡོད་མེད་སུ་གང་གིས་ཧ་གོ་ཡ་ཁག་པོ་རེད་པ། ཡིན་ན་ཉིན་རེ་ཉིན་རེ་གི་སྤྱོད་པའི་ནང་ལོགས་ལ་ཨེ་ནི་མི་གཞན་དང་ཅིག་སྐད་ཆ་བཤད་ཡ་ཡིན་ན་རེད། ད་ག་ནང་བཞིན་མི་གཞན་ལ་རོགས་པ་བྱེད་ཡ་ཡིན་ན་རེད། དགོན་སྡེ་གྲྭ་ཚང་སོ་སོ་ཡིན་ན་རེད། སྤྱི་ཚོགས་ནང་ལ་ཡིན་ན་རེད། ཅིག་གཙང་སྦྲ་འཕྲོད་བསྟེན་དེ་ཚོ་དངོས་ཁམས་དོད་པོ་ཅིག་བསྡད་ཡས་བྱེད་བྱེད་རེད། ད་ག་ནང་བཞིན་ཉམ་ཐག་དེ་གྱད་ལ་ལམ་སང་ལམ་སང་རོགས་པ་བྱེད་ཡས་རེད། དུས་ཚོད་དྲངས་ཏེ་ང་ཚོ་ད་ཏོག་ཙམ་ཅིག་ཞན་ཆ་ཏོག་ཙམ་འདུག་དེ་ང་ཚོ་སྐྱོ་དྲགས་ནས་གལ་མ་རེད། གོམས་གཤིས་མེད་པའི་རྐྱེན་གྱིས་དེ་སྐྱོན་ཆ་ཆེན་པོ་མཐོང་གི་འདུག་ངས་བསམ་པ་དེ་ཁ་ཐུག་ཞུ་བ་ཡིན་ན། དུས་ཚོད་རིང་ལ་ང་ཚོས་དཔེར་ན་ཅིག་དཔེར་ན་ཡེ་ཤུ་གི་གྲྭ་པ་དེ་ཚོ་ནང་ལ་ཡིན་ན་ད་སྨན་ཁང་བཙུགས་ཡས་ར་བ་དང་ད་ལས་ཞུགས་མང་པོ་ངས་ཆ་ཚང་ཞུ་དགོས་མང་པོ་བྱེད་ཀྱི་ཡོད་རེད་བ། ད་ང་ཚོའི་ནང་ལ་རིམ་པས་རིམ་པས་ཡོང་དང་ཡོང་གི་ཡོད་རེད་དེ། ད་ད་དུང་ང་ཚོ་ཤུགས་ཆེ་ཙམ་ཅིག་ཕར་རེད་བ་བསྟེན་ཐུབ་ཡས་འདི་ངས་གནད་འགག་ཆེན་པོ་མཐོང་གི་འདུག་ཨེ་ནས་ད་ལྟ་མི་སྒོམ་ད་ཚད་ཡག་པོ་ཡོད་དེ་ངས་དུས་ཚོད་དཔྱད་པ་བྱས་རྗེས་ནས་གྲུབ་འབྲས་དཔེ་མ་སྲིད་ཡག་པོ་ཐོན་གྱི་ཡོད་རེད་དེ། ཡིན་ན་ང་ཚོ་མུ་མཐུད་ནས་དེ་འདྲས་ཐོན་ཐུབ་མཁན་ཡོང་མིན་དེ་ཡང་དྲི་བ་ཅིག་ཁུར་ཡོང་གི་འདུག་བ། དེ་བྱེད་དུས་ང་ཚོ་གཞན་པ་ཚོས་ཡིན་ན་སོ་སོ་སྒོམ་སྒྲུབ་ཉམས་ལེན་ཆ་རྐྱེན་བྱས་དུས་ཚོད་བྱས་པ་ཡིན་ན་ཁོ་གཙོ་བོ་མི་བརྟག་དཔྱད་བྱས་དོན་དག་ད་མ་རེད་དེ། རེད་བ། གཙོ་བོ་མི་སོ་སོ་གི་ནང་གི་ཉམས་རྟོགས་གོང་འཕེལ་བཏང་ཡས་དང་ཆབས་ཅིག་ཏུ་ཨེ་ནི་གཞན་ལ་ཕན་ཡས་ཀྱི་ཆ་རྐྱེན་གྱུར་ཡས་ཀྱི་ཨེ་ནི་ཚན་རིག་གི་དེ་འདྲས་ཅིག་འཕྲུལ་ཆས་ཁང་ཅིག་ནང་ལ་བརྟག་དཔྱད་བྱས་པ་ཡིན་ན་གྲུབ་འབྲས་མངོན་གསལ་མཐོན་པོ་ཅིག་བྱུང་བ་ཡིན་ན་ཨེ་ནི་མང་པོ་ཅིག་ལ་ཕན་བདེ་དེ་འདྲས་ཆགས་ཀྱི་ཡོད་ཙང་དུས་ཚོད་རིགས་དེ་ང་ཚོ་ཏོག་ཙམ་ཅིག་ཆོས་ག་རེ་ཡིན་ན་ཅིག་ད་ཅིག་བཤད་ཙམ་མ་ཡིན་པ་དངོས་སུ་སྤྱི་ཚོགས་ནང་ལ་ཞུགས་ནས་ལས་ ཀ་ཤུགས་ཆེ་ཙམ་བྱས། ཕན་ཐོགས་ཤུགས་ཆེ་ཙམ་བྱས། དེ་འདྲ་ཅིག་ད་ནང་ཆོས་གསར་པ་ཆགས་ཡ་དེ་འདྲ་ཅིག་ཕལ་ཆེར་ངས་འདི་གནད་འགག་ཏོག་ཙམ་ཆེན་པོ་མཐོང་གི་འདུག་ང་ཚོ་འབད་བརྩོན་བྱེད་དགོས་ས་རེད་བསམ་གྱི་འདུག་ལགས་ལགས། དེ་ནས་ད་ལྟ་ར་སྟོད་གྲྭ་ཚང་གི་སྐུ་ཞབས་ལ་ཕེབས་ཡོད་དེ་ཕེབས་དང་འཛིན་གྲྭ་ཁོ་རང་ཡིག་རྒྱུགས་སྐྱོན་རེད་ཅེས་དེ་ལ་ཁོ་རང་ཚོ་ཚོགས་འདུ་འདི་ཆེན་པོ་འདི་འདྲ་ཅིག་བསྡད་ཚུགས་ཡ་ད་སྔོན་ལ་ཡ་ཁྱེད་རང་རང་ལོ་རྒྱུས་རང་བཞིན་ལྡན་པའི་བཟོ་འདྲ་ཆགས་བསྡད་ཡོད་རེད། རྒྱ་གར་ལྷོ་ཕྱོགས་ཀྱི་དགོན་པ་འདི་ན་ག་ད་ར་སྟོད་གྲྭ་ཚང་ལ་ཡ་ཆུང་ཆུང་སྒང་ནས་སློབ་ཞུགས་གནང་བྱས་བཞུགས་པ་རེད། ཅིག་དེ་འདྲས་ཅིག་གི་ཚོགས་འདུ་བོད་པའི་ཁྱད་སྟོན་ས་ཟེར་ནས་མི་འདུག་གང་ལྟར་བོད་པའི་ང་ཚོ་ནས་བཀའ་མོལ་ཞུ་ཆོག་ཡ་གི་བོད་པའི་རིག་གཞུང་གི་ག་ད་ནུས་པ་ཐོན་ས་འདི་ངོམ་སའི་བསྟི་གནས་འདི་འདྲས་ཤིག་སྒང་ལ་ཡ་ཡང་ཅིག་གི་ཚན་རིག་དང་ནང་པའི་ཚོགས་འདུ་ཚུགས་ཡ་དེ་ཚོའི་ཐོག་ལ་ཁྱེད་རང་གི་གཟིགས་ཚུལ་ཞིག་ག་རེ་འདུག་ཆོས་ལུགས་གཞན་པ་ཚོ་གང་ཡིན་པ་ཟེར་ཏེ། གཙོ་བོ་ཤེས་རབ་ཀྱི་སྟེང་ནས་དང་རིག་པའི་དཔྱད་པའི་ཐོག་ནས་འདི་བྱེད་ཡག་གི་རེད། དེ་འདྲ་གནད་འགག་ག་པར་བྱུང་བ་རེད་ཟེར་ཏེ། ཕྱིའི་གཟུགས་ཅན་ཙམ་མ་ཡིན་པ་བྱས། ང་ཚོས་དེ་འདྲ་ནང་ཆོས་བཤད་ཡག་དེ་ཐར་པ་དང་ཐམས་ཅད་མཁྱེན་པ་ག་རེ་ཡིན་པ་ན་གང་ལྟར་རྣམ་ཤེས་དང་སེམས་ལ་ཐུག་བསྡད་རེད། ད་སེམས་ལ་ཐུག་འོང་དུས་ང་ཚོ་ནང་པ་ཟེར་ཡག་སེམས་ཐུག་ཡག་དང་རྒྱུ་མཚན་དང་དེ་རྨོངས་དད་ཙམ་མ་ཡིན་པ་བྱས། སྔ་མ་དཀོན་མཆོག་གི་བཀའ་ཙམ་མ་ཡིན་པ་བྱས། ང་ཚོ་དེ་རྒྱུ་མཚན་རིག་པ་དཔྱད་པ་ད་ལྷག་པར་དུ་བོད་པའི་ཆོས་དེ་ག་རེ་ཐུག་ནས་ཟེར་ཏེ་ང་ཚོ་རྟགས་ཡང་དག་ཟེར་ཡག་དང་། སྒྲུབ་བྱེད་ཡང་དག་ལ་ཐུག་ནས་ཅིག་སྒྲུབ་ཡ་ཡིན་ཏེ། དེ་ལ་ཕལ་ཆེར་དེ་འཛམ་གླིང་ནང་ངོ་མཚར་ལྡན་པ་དང་ཁྱད་ཆོས་ཐུན་མོང་མ་ཡིན་པ་དེ་མཐོང་གི་ཡོད། གང་ཡིན་ཟེར་ན་གཞན་པ་རྨོངས་དད་ཟེར་ཏེ་ད་ང་ཚོ་ཕྱི་རྒྱལ་མང་ཁ་ཤས་ཟེར་ན་ད་ནང་པ་དེ་ཆོས་ལུགས་མ་རེད། སེམས་ཀྱི་ཚན་རིག་ཅིག་རེད་ཟེར་ཏེ་ང་ཚོ་སྤོབས་པ་དང་ལྡན་པ་ཅིག་ཞུས་ཐུབ་ན་ཕལ་ཆེར་འགྲིག་ས་རེད་ཟེར་ན། ད་ལྟ་གི་ཚན་རིག་ད་ལྟ་ད་ང་ཚོ་ད་སྤྱི་ཡོངས་ཡོངས་གྲགས་ཀྱི་ཚན་རིག་ཟེར་ཏེ་ཕྱིའི་གཟུགས་ཅན་དང་ད་གཙོ་བོ་ད་གཟུགས་ཅན་གྱི་གནས་ཚུལ་དང་ཅིག་རྐྱང་རྐྱང་ཐུག་ནས་ཡོད། ད་ང་ཚོ་དེ་ཙམ་མ་ཡིན་པ་བྱས་རྣམ་ཤེས་ཀྱི་འགྲོ་སྟངས་དང་ད་རིག་པ་དང་བཅས་པ་ད་ཐོག་མར་ཕལ་ཆེར་ད་ང་ཚོ་ཟེར་ན་ད་ཚོགས་འདུ་ཐེངས་མང་པོ་ཚོགས་ན་ཡང་ད་གཞི་ནས་ད་གདན་ས་ཆེན་པོ་ད་དཔལ་ནཱ་ལེནྡྲ་གཉིས་པ་ཟེར་བ་དང་འདི་ན་ད་ང་ཚོ་ནང་ཆོས་ཀྱི་ལེགས་ཆ་བྱས། ཚན་རིག་གི་ལེགས་ཆ་གཉིས་ཀ་དེ་བས་ཟུང་འབྲེལ་བྱས་ད་ར་ད་གཞི་ནས་འཕྲོད་དེ་འདྲ་བོ་ཞིག་མ་གཏོགས་སྔ་མ་དེ་ད་ལྟ་ག་རེ་ཟེར་ཡ་དེ་ད་ལྟ་ཕལ་ཆེར་ནང་པའི་གི་སློབ་སྦྱོང་དང་ལྟེ་གནས་འདིར་གྱི་ད་ཕྱི་རྒྱལ་གྱི་མི་རིགས་དེ་ཚོ་ར་མ་འཕྲོད། ད་སྐད་རིགས་ཀྱི་ཐོག་དང་ཐ་སྙད་དེ་ཚོ་ར་མ་འཕྲོད། ད་དེ་གཞི་ནས་དགོན་པ་དང་པོ་དང་ད་ནང་གི་འདི་ལ་ད་དགོན་པའི་གི་ད་དེང་ང་ཚོ་ཤོད་ཡ་དེ་ག་རེ་ཟེར་རིག་གཞུང་གསོན་པོ་ཡིན་ན་ཟེར་ད་སེམས་ཀྱི་ཚན་རིག་ཟེར་ན་ད་གཞི་ནས་ར་ད་འཕྲོད་ཡ་གི་ཐོག་མར་འགོ་བཙུགས་ཡ་དེ་དེ་མེད་འགྲོ་དེ། ང་ཚོ་ཕ་ཡུལ་ཡང་ལེགས་ཆ་ལེན་ཕ་ཆོས་ཡང་ང་ཚོ་དེ་ལེགས་ཆ་ཅིག་ཕུལ་ཡ་མེད་འགྲོ་ཟེར་ནས། དེ་འདི་རིན་པོ་ཆེ་རྣམ་པ་གཉིས་ཀར་བཀའ་འདྲི་ཞུ་ཡ་འདི་གལ་ཆེན་པོ་དཔེར་ན་ད་ལྟ་བསྟན་འཛིན་ཆོས་གྲགས་ལགས་གསུང་ཡ་དེ་གཅིག་ནས་གནད་འགག་ཆེན་པོ་རེད། ང་ཚོ་ད་ལྟ་ལོ་30་སོ་གྲངས་སྐོར་ལ་ཡ་ད་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ག་འདྲ་ཚན་རིག་པ་དང་ནང་པ་འབྲེལ་བ་མང་པོ་ཅིག་བྱེད་ཀྱི་མི་དཔེར་ན་མཐོ་རིམ་སློབ་གྲྭ་མང་པོ་ཅིག་གི་ནང་ལོགས་ལ་ཡ་ནང་པའི་དགེ་སློང་སྒོམ་ཆེན་པ་དེ་འདྲ་ལས་ད་དུས་རྟག་ཏུ། ལབ་ན་འགྲིག་གི་ཧམ་པ་ཕལ་ཆེར་ཆགས་ཀྱི་ཡོད་མ་རེད། ད་ཁོ་ཚོ་ཅིག་གི་འཕྲུལ་ཆས་གསར་པ་འདི་ཐོན་དུས་ཙམ་པ་ཡང་དེ་བརྟག་དཔྱད་རང་བཞིན་གསར་པ་འདི་དང་ཡིན་ནའི་དགོན་པ་གྲྭ་ཚང་འདི་ནང་ད་གིན་དགེ་བཤེས་ལགས་གསུངས་པ་ནང་བཞིན་དགེ་བཤེས་ལགས་རྣམ་པ་ཚོའི་གི་ལས་འཆར་རེད། ད་ག་ནང་བཞིན་ཨ་ནི་ཅིག་དགོན་པ་གྲྭ་ཚང་ཁག་གི་སློབ་ཚན་ནང་ལོགས་ལྷག་པར་དུ་ད་དགེ་ལུགས་པའི་དགོན་པ་ཁག་གདན་ས་ཆེན་པོ་ཁག་གི་དགོན་པ་ནང་ལ་ད་དགེ་ལུགས་རྒྱུགས་སྤྲོད་ཕེབས་མཁན་དེ་གའི་གང་ག་ཚན་རིག་མ་སྦྱངས་ན་ཐར་ས་མེད་དེ་ཡོད་ཟེར། ད་གང་ལྟར་འདི་སློབ་ཚན་ནང་ལ་བང་སྒྲིག་གཞི་ནས་ཡང་རིམ་པ་དང་པོའི་སོར་རྒྱ་ཁྱབ་ལ་མར་ཁྱབ་ཡག་གི་ཐོག་ནས་བརྩིས་པ་ཡིན་ན་རིམ་པ་དང་པོའི་སོར་གཞི་ནས་གོམ་པ་སྤོས་ཀྱི་ཡོད་སོར། འདི་འདྲ་ཡིན་པ་ཡིན་ན་ད་འདི་ཡང་ཁོ་ཐབས་ལམ་གདོང་ལེན་མང་པོ་གནང་དགོས་ཞིག་དཀའ་ངལ་མང་པོ་ཅིག་ལ་འདི་ག་འདྲ་རེ་ཅིག་དགོངས་ཀྱི་འདུག་ག་འདྲ་རེ་ཅིག་ཡོང་གི་རེད་དགོངས་ཀྱི་འདུག་གོམ་པ་དང་པོ་འདི་ཡག་པོ་བརྒྱབ་མ་ཐུབ་པ་ཡིན་ན་ཨ་ནི་མང་པོ་ཞེ་པོ་ཅིག་འཕྲོ་བརླག་ཐེབས་ཡ་ཉེན་ཁ་རེད། དགེ་བཤེས་ལགས་འདི་ད་འགན་ཅིག་བཞེས་གནང་གི་ཡོད་རེད། ག་རེ་ཟེར་གྱི་འདུག་ད་འདི་ཚན་རིག་སྦྱང་ཡ་གཅིག་པུ་གི་སྐད་ཆ་མ་རེད། མིའི་རིགས་ལ་ཕན་པའི་གི་ཤེས་བྱ་ཡོན་ཏན་དང་། འགྲོ་བ་མི་སྤྱིའི་བདེ་སྐྱིད་འཕེལ་ཡས་ཀྱི་གནས་ཚུལ་དེ་འདྲ་ཡིན་ན། ཨེ་ནས་འདི་ཕུགས་རྒྱང་རིང་པོ་ཅིག་ལ་བལྟས་བྱས་ནས་དཀའ་ངལ་ག་འདྲས་ཅིག་བྱུང་བ་ཡིན་ན་ཡང་དེ་གནད་དོན་ཆེན་པོ་ཅིག་ཡིན། འགྲོ་བ་མི་སྤྱི་སེམས་ཅན་སྤྱིའི་ཞབས་ཕྱི་ཞུ་ཡས་ཡིན། གང་ཐུབ་ཐུབ་ཅིག་ངས་ཞབས་འདེགས་ཞུ་གི་ཡིན་བསམ་པ་ཅིག་ད་ང་ཚོ་མང་པོ་ཅིག་བསམ་བློ་ནང་ལྷག་པར་དུ་དགེ་འདུན་པའི་བསམ་བློ། ཁོ་དགེ་འདུན་པ་ཟེར་མཁན་དེ་གཙོ་བོ་དེའི་དོན་དག་བྱས་ནས་ནི་དོན་ཉུང་བ་བྱ་བ་ཉུང་བ་ཆགས་པ་ཡིན་ཙང་། དེ་འདྲའི་དམིགས་ཡུལ་དེ་རླབས་ཆེན་གྱི་ད་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་ང་ཚོ་ཚན་རིག་ལས་འཆར་ལ་རོགས་པ་བྱས་བསྡད་མཁན་བོ་བི་སེ་གར་ཞུ་མཁན་ཅིག་ཡོད། ཁོ་རང་གིས་ཐེངས་དང་པོ་སྐུ་མདུན་མཇལ་ཁ་ཞུས་རྗེས་ནས། ཨ་ནི་ཁོ་རང་གིས་སྐུ་མདུན་ལ་ད་ཕྱག་རོགས་ཞུ་འདོད་བྱུང་། བྱེད་དུས་ངས་སྐུ་མདུན་ཕྱག་རོགས་ཅིག་ཞུ་གི་ཡིན། ཨ་ནི་ག་རེ་སྒང་ལ་ཞུ་དགོས་ཡིན་ན་ཟེར་དུས། སྐུ་མདུན་གྱིས་དགོངས་པ་ཁྱོན་ནས་མ་བཞེས་པ་བྱས་ནས་ཚན་རིག་ཟེར་གསུང་གི་འདུག་བྱེད་དུས་སྐུ་མདུན་གྱིས་དེ་ག་རེ་ཟེར་རེད། ཡུན་རིང་པོ་ཅིག་ནས་དེ་གནད་འགག་ཅིག་གཟིགས་ནས་དགོངས་པའི་ནང་ལ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་གསུང་གི་འདུག་བ། ཨེ་ནི་དེའི་རྗེས་ལ་ཁོ་རང་དྲི་བ་བཏང་ནས་ཨེ་ནི་སྐྱབས་མགོན་རིན་པོ་ཆེ་འདི་ཚན་རིག་ལས་གཞི་འདྲ་ཅིག་བཙུགས་ན་ལོ་ག་ཚོད་ཅིག་ནང་ལ་གྲུབ་འབྲས་ཐོན་ས་རེད་དགོངས་ཀྱི་འདུག་ཟེར་ཡར་བཀའ་འདྲི་ཞུས་པའི་སྐབས་ལ་ལོ་100་ཙམ་ཕྱིན་ན་ཨེ་ནི་གྲུབ་འབྲས་ཏོག་ཙམ་ཐོན་མི་ཡོང་ངས། བྱེད་དུས་ང་ཚོ་ད་ལྟ་འདི་ཆུང་ཆུང་ཅིག་དེ་བ་དེབ་ཆུང་ཆུང་གི་བཏོན་པ་དང་འདི་ཚོ་ཅིག་དེ་ག་རང་ཞེ་པོ་ཅིག་བྱས་ཡིན་ཟེར་བསམ་ཡས་ཁོ་རང་ཡོད་མ་རེད་བ། ལྷག་པར་དུ་ང་ཚོ་བོད་པ་ཚོ་ཅིག་ཡིན་ན་གནས་སྟངས་དེ་འདྲས་ཐབས་སྐྱོ་པོ་ཅིག་ཆགས་བསྡད་དུས་ང་ཚོ་དེ་བ་ལ་གོ་སྐབས་ཡོད་བསྡད་མཁན་དང་རང་དབང་ཡོད་བསྡད་མཁན་ཚོ་གིས་གང་ཐུབ་ཐུབ་ཅིག་གིས་ཕུགས་རྒྱང་རིང་པོ་ཅིག་བསམ་བློ་བཏང་ནས་དཀའ་ལས་ཅིག་བརྒྱབ་མ་ཐུབ་ན་གང་ལ་ཡང་གྲུབ་འབྲས་ཐོབ་ཀྱི་མ་རེད་བ། ཚན་རིག་གི་དེའི་ཆ་ཤས་རེད་ད། བྱེད་དུས་དེ་ཕུགས་རྒྱང་རིང་པོ་གདོང་ལེན་བྱེད་ཀྱི་བསམ་བློ་དེ་ད་ལས་ཀ་གང་ལ་ཡིན་ན་དགོས་ཀྱི་རེད་བ། རྣམ་པ་ཚོ་འདི་ན་ཕེབས་མཁན་ནང་ལ་གཅིག་བྱས་ན་ད་གཞི་ནས་ཚན་རིག་གི་ལེ་ཚན་གསར་བ་ཨ་ནི་ཉིད་དཔེ་ཆ་སྦྱང་ཡག་ཁོ་ར་ལས་སླ་པོ་ཅིག་མ་རེད་པ། དཔེ་ཆ་ཤེས་ཟེར་དེ་ཁག་པོ་ཞེ་པོ་ཅིག་རེད། ད་འདིའི་སྒང་ལ་དཔེ་ཆ་ཅིག་ཕྱག་དཔེ་གཟིགས་ཡག་ཁོ་ར་ཅིག་གཞུང་ཆེན་ཁག་ལ་གཟིགས་ཡག་ཁོ་ར་ཁག་པོ་ཞེ་པོ་ཅིག་རེད། འདིའི་སྒང་ལ་ད་མགོ་རྙོག་པོ་ཞེ་པོ་ཅིག་ཚན་རིག་སྦྱང་ན་ཡ་དེ་འདྲ་ད་ག་འདྲས་ཡོང་བསམ་པའི་ཅིག་ཐུགས་ཁྲལ་གནང་མཁན་དེ་ཡོད་ན་ཚན་རིག་པའི་ཚན་རིག་གི་འཛིན་གྲྭ་ཅིག་གསར་དུ་འགོ་བཙུགས་མཁན་དང་དེ་འདྲས་ཡོད་པ་ཡིན་ན་འདི་ལྟར་ཏོག་ཙམ་ཅིག་ཡ་ང་སངས་ཡ་དེ་འདྲས་ཡོད་ན་རྣམ་པ་ཚོ་འདི་ན། ཡ་གསུངས་དང་། རྒན་མཚན་ག་རེ་གསུངས་ཡིན་ན། གསུང་རོགས་གནང་། ང་དེ་ར་ཏི་གྲྭ་ཚང་ནས་དགེ་བཤེས་ཕུན་ཚོགས་རྣམ་པ་ད་དེ་དགེ་རྒན་ལ་རག་བཞག་ནས་ལོ་3་ཙམ་ཅིག་རེད་སོང་། ཨ་ནི་ར་སྟོད་གྲྭ་ཚང་ནས་དེ་ནས་ངའི་མིང་ལ་ཕུན་ཚོགས་རྣམ་གྲོལ་ཟེར། ད་དགེ་བཤེས་བཞག་ནས་ལོ་3་ཙམ་ཅིག་རེད་སོང་། ཨ་ནི་ཡེ་ལས་རྒྱུད་སྟོད་ནང་ལོ་གཅིག་བསྡད་ཅིག་ད་ལྟ་ན་མ་ཡོང་དུ་བ་ལས་ཨ་ནི་དཔེ་ཆ་འདྲ་ཅིག་ཁྲིད་ནས་དེ་འདྲ་ཞིག་བསྡད་ཡོད། དེ་ཡིན་དུས་ལ་ད་ལྟ་ངས་ཨ་ནི་དགེ་བཤེས་ལྷག་རྡོར་ལགས་དང་ད་ཁྱེད་རྣམ་པ་གསུམ་གྱིས་ད་ལྟ་སྤྱིར་བཏང་དགེ་བཤེས་ལྷག་རྡོར་ལགས་ད་ཕུགས་རྒྱང་རིང་པོའི་སྒོ་ནས་ཡི་གེ་གྲ་སྒྲིག་མང་པོ་གནང་ཡ་དུས་ཚོད་སྔོན་མ་ང་ཡི་གེ་ཚན་རིག་སྦྱང་ས་ཅིག་འགྲོ་དེ་དུས་ལས་ནི་ཅིག་པས། བསྟོད་བསྔགས་ཅིག་ཞུ་རྒྱུ་བྱུང་སོང་། ད་ད་ལྟ་ཡིན་ན་ཡང་དེ་དགེ་བཤེས་ལགས་དེ་འདྲའི་ཐུགས་བཞེད་དེ་དཔེ་དགོངས་མི་འཛིན་ཞེ་པོ་ཅིག་རེད་ཀྱག་དེ་ནི་ང་རང་བྱས་ན་ད་ལྟ་དེ་ང་ཚོ་ཚན་རིག་ཟེར་ཡ་དེ་སྤྱིར་བཏང་ནས་ད་གཞུང་ལ་ཕར་ཞིབ་ཚགས་བྱས་ནས་བལྟས་པ་ཡིན་ན་ཅིག་མང་ཆེ་བ་ཅིག་ད་ཐ་སྙད་མ་འདྲ་རེད་མ་གཏོགས་ཨ་ནི་ཅིག་རྒྱ་གར་ད་བདག་ཅག་སྟོན་པ་ནས་མ་བཟུང་དེ་ནི་པཎ་གྲུབ་རྣམས་ཀྱིས་གཏན་ལ་འབེབས་ཟིན་པ་ཅིག་རེད་ཀྱག་འདུག་བསམ་བསམ་འདྲ་ཅིག་ད་དྲན་བསྡད་ཀྱི་འདུག་ཡིན་ན་ཡང་ད་ལྟ་ནི་ཚན་རིག་སྦྱང་དགོས་ཡ་དེ་དེང་དུས་མི་གི་བསམ་བློ་མཐུན་པ་དང་དེང་དུས་དཔེ་གསར་ཐོག་ནས་ཕར་ནི་ར་སྤྲད་ཡ་གཅིག་དེ་ཡན་ལག་ཅིག་ཡོང་ས་རེད་བསམ་བསམ་འདྲ་ཅིག་ང་རང་དེ་དྲན་སོང་། སྤྱིར་བཏང་ནམ་རྒྱུན་བྱས་ན་ཚན་རིག་ལ་དོ་སྣང་ཡོད་མཁན་ཅིག་མིན་ཏེ་ནི་ན་ནིང་ད་བར་གྲྭ་ཚང་གི་ཡི་གེ་ཅིག་འགྲོ་དགོས་རེད་གསུངས་ནས་དེ་ནི་དེ་དུས་དེ་ད་གྲྭ་ཚང་བཀའ་མ་བཅག་ནས་ཕྱིན་པ་ཡིན། དེ་ཡིན་དུས་ལས་སྦྱང་ས་དངོས་གནས་སླེབས་འོང་དུས་ལས་ཅིག་དངོས་གནས་ད་ཚན་རིག་པ་གི་འཕྲུལ་ཆས་འདི་འདྲའི་བཞག་ནས་འབྲི་ནས་བརྟག་དཔྱད་བྱས་དེ་རེད། འདི་འདྲའི་ཅིག་འགྲེལ་བཤད་བྱེད་ཡ་དེ་དཔེ་བདག་ཅག་སྟོན་པ་རང་དང་ཡིན་ནའི་རྒྱ་གར་པཎ་གྲུབ་དེ་ཚོ་སོ་སོ་བསམ་བློ་རང་བཏང་ནས་འགྲེལ་བཤད་བྱེད་ཚར་འདུག་ཨ་བསམ་བསམ་འདྲ་ཅིག་ཚོར་སྣང་དེ་འདྲ་བྱུང་། དེ་ཡིན་དུས་ལས་ད་ང་རང་གི་བསམ་ཚུལ་འདྲ་པོ་ཅིག་བྱས་པ་ཡིན་ན་ད་ལྟ་དེ་དགེ་འདུན་པ་ཡིན་ན་འདྲ་བཙུན་མ་ཡིན་ན་འདྲ་དེ་ཚོ་ཚན་རིག་སྦྱང་དགོས་ཡ་དེ་དཔེ་ནང་ཆོས་དེ་དང་ད་སྤྱིར་བཏང་སོ་སོ་ཉམས་ལེན་མ་འདང་ནས་ཚན་རིག་སྦྱང་དགོས་ས་རེད་བསམ་དེ་རྩ་བ་ཉིད་དྲན་གྱི་མི་འདུག་པས་ན་ཉམས་ལེན་བྱས་པ་ཡིན་ན་ག་འདྲ་ཅིག་ཉམས་སུ་ལེན་པ་ཡིན་ན་ཆ་ཚང་བ་ཅིག་ད་པས་བདག་ཅག་སྟོན་པ་མ་བརྒྱུད་ནས་ད་གསུངས་ཚར་སོང་དེ་འདྲ་ཅིག་འདུག་དེ་ལས་གཞན་རེ་དགོས་ཡ་འདུག་བསམ་བསམ་འདྲ་ཅིག་དྲན་གྱི་མི་འདུག་ད་ག་དྲན་གྱི་འདུག་བསམ་ན་ནི་དེང་དུས་ད་ནི་ཚན་རིག་པ་དེ་སྤྱིར་བཏང་ཕྱི་དངོས་པོའི་ཡར་རྒྱས་ཐོག་ལས་ཚང་མ་ལོག་གིས་ནི་རྗེས་སུ་ཡི་རང་བྱེད་ཀྱི་ཡོད་རེད། བྱས་པ་ནང་བཞིན་གྱི་ཐོན་བསྡད་ཡོད་རེད། དེ་ཡིན་དུས་ལས་ནི་དེ་ཚོ་གི་ཕ་གི་བསམ་བློ་དང་མཐུན་པའི་ཐོག་ནས་ནི་ང་རང་ཚོ་ནང་ཆོས་དེ་འགྲེལ་བཤད་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་བསྟན་པ་དེ་ཡུན་རིང་དུ་གནས་ཡ་དང་ཨ་ནི་གཞན་དོན་སྒྲུབ་པའི་ཚན་རིག་དེ་གཞན་དོན་སྒྲུབ་པའི་ཡན་ལག་འགྲོ་ས་རེད་བསམ་བསམ་འདྲ་ཅིག་ང་རང་བྱས་ན་བསམ་ཚུལ་དེ་འདྲ་ཅིག་ཡོད། དེ་ཡིན་དུས་ལས་དེ་ནི་ད་ལྟ་དགེ་བཤེས་ལྷག་རྡོར་ལགས་ལས་མ་བཀའ་སློབ་གནང་ཡ་ཅིག་ལས་ནི་དཔེར་ན་ད་འདི་དགེ་འདུན་པ་ནང་ལས་རེད། བཙུན་མ་ཚོ་ནང་ལས་རེད། མ་ཨ་ནི་ཚན་རིག་གི་འདི་འདྲའི་གོ་སྒྲིག་གནང་བསྡད་ཡོད་རེད། དེ་ཡིན་དུས་ལས། དུས་མཚུངས་ཀྱི་ཨ་ནི་ཆ་རྐྱེན་གང་འདྲའི་ཅིག་ལ་ཨ་ནི་ཚན་རིག་སྦྱངས་པ་ཡིན་ན་ཕན་ཐོགས་ཡོད་རེད། ཨ་ནི་ང་རང་བསམ་ཚུལ་བྱས་པ་ཡིན་ན་ནང་ཆོས་ཤེས་ཚད་ཡག་པོ་ཡོད་མཁན་ཅིག་ཨ་ནི་དེ་འདྲའི་ཅིག་གི་ཚན་རིག་སྦྱངས་པ་ཡིན་ན་ཨ་ནི་ཅིག་ཚན་རིག་གི་དཔེ་གསར་དེ་ཚོ་ཁྱེར་ནས་ཅིག་ནང་ཆོས་འགྲེལ་བཤད་ཕར་རྒྱག་ལ་ཡང་དཔེ་གསར་སྟོན་ཐུབ་ཡ་ཅིག་དང་ཨ་ནི་ཅིག་ནང་ཆོས་ལ་བློ་ཁ་མ་ཕྱོགས་མཁན་དེ་ཚོ་ཡང་ཚན་རིག་གི་ཐོག་ནས་དེར་ཚུར་ཞུགས་ཐུབ་ཡ་ཅིག་དང་དེ་འདྲའི་གི་དགག་བྱ་དགོས་པ་ཆེན་པོ་ཅིག་ཡོད་ས་རེད་བསམ་དེ་དྲན་བསྡད་ཀྱི་འདུག་དེ། ལགས་ལགས། ད་ད་རྒན་གྱིས་གསུང་ཡ་འདི་གཙོ་བོ་ཁོ་རང་དགོངས་ཚུལ་ཁོ་རང་ཚན་རིག་སྦྱང་ག་ཕེབས་ཡིན། གྲྭ་ཚང་གི་འདི་བྱས་ཚན་རིག་སྦྱང་ག་ཕེབས་ཡིན། ཚན་རིག་སྦྱང་ག་ཕེབས་པ་གང་ཁོ་རང་ཞེ་དྲག་གནད་འགག་ཡོད་པ་ཅིག་དང་འདི་ཕན་ཐོགས་ཆེན་པོ་བྱུང་། མི་ཁོ་རང་གནད་འགག་ཅིག་ག་རེ་གསུངས་པ་རེད་ཟེར་ན་ད་ཡང་ཁོ་རང་དགོངས་ཚུལ་ནང་ལ་ཡང་ཅིག་ཐ་སྙད་མ་འདྲ་བའི་ད་ང་ཚོ་དེང་སང་རིག་གསར་དང་ཚན་རིག་ཟེར་ཤེས་པ་མ་རེད། བདག་ཅག་སྟོན་པ་ནས་མར་བརྒྱུད་བྱས་ག་ད་ཚང་མ་ཡོད་གཏན་ལ་ཕབ་ཚར་བ་ཅིག་རེད་ཤག། ད་མི་དེང་སང་ཁོ་ཚོ་འཕྲུལ་རིག་དང་དེ་འདྲ་མང་པོ་ཅིག་གི་ཐོག་ལ་བེད་སྤྱོད་གནང་གི་ཡོད་རེད། ད་དགེ་བཤེས་ལགས་ད་ལྟ་ཁོ་རང་གནད་འགག་ཅིག་དེ་གདན་ས་གྲྭ་ཚང་ཁག་ནང་ལ་ཡ་ད་ཅིག་གཞི་རིམ་ཡོངས་རྫོགས་ཀྱི་ཆབ་སྲིད་ག་ཚོད་ད་ཚན་རིག་གཟིགས་དགོས་རེད། ཚན་རིག་སློབ་སྦྱོང་གནང་དགོས་རེད་གསུངས། ད་ལྟ་ཁོ་རང་གིས་གསུངས་ན་དཔེ་ཆ་དང་འདོད་ཡོད་མཁན་དང་དོན་གཉེར་ཡོད་མཁན་དང་ཨ་ནི་དེ་ཤེས་མཁན་གྱི་མི་ལ་བསླབ་ན་གསུངས་ཡ་དེ་འདྲའི་དགོངས་པ་བཞེས་ཡོད་ན་རྣམ་པ་ཚོ་ཡང་འདིའི་སྐྱོན་ཆ་དེ་གལ་ཏེ་ཅིག་འདི་འདྲས་ཀྱི་དབྱེ་བ་ཕྱེ་བ་ཡིན་ན་ཡང་ག་དུས་ནས་སྐྱོན་ཅིག་ཡོང་བསྡད་ཀྱི་རེད་བ། འདི་ག་འདྲས་བྱས་ན། ད་ལྟའི་ཆ་ལ་ང་ཚོས་ཀྱི་ཚན་རིག་སློབ་ཚན་དངོས་སུ་ལག་བསྟར་བྱེད་ཡས་དེ་2014་ལ་བཟོས་བཞག་ཡོད་རེད། དེའི་བར་དུ་ལ་ད་ལྟ་མཁན་པོ་རྣམ་པ་ཚོས་ཀྱི་ཡང་ཡང་གོ་བསྡུར་གནང་ནས་ག་འདྲས་སེ་དགའ་བ་འདུག་དེ་ཚོ་གཟིགས་རོགས་བྱས། ཨ་ནི་ང་ཚོས་དཔེར་ན་ཡིག་རྒྱུགས་ལ་ཆ་བཞག་པ་ཡིན་ན་ཡང་ཁོ་ཚན་རིག་དང་ཨང་ཀི་ག་ཚོད་ལོན་པ་དང་དཔེ་ཆ་ག་ཚོད་ལོན་པ་གཉིས་བསྡོམས་ནས་བྱས་པ་ཡིན་ན། ཨ་ནི་དཔེ་ཆ་རང་ལ་དོན་གཉེར་བྱས་དེ་གས་དེ་གས་ཁོ་འགག་ཡོང་གི་ཚན་རིག་ལ་དོ་སྣང་མེད་དེ་འདྲས་བྱེད་རྒྱུ་མི་འདུག་ཁོ་དཔེ་ཆ་ཟུར་དུ་བྱས། ཚན་རིག་ཡང་ཁོ་ག་རེ་ཟེར་དགོས་རེད། ད་ཞར་བྱུང་གི་སློབ་ཚན་བཟོ་འདྲ་ཅིག་འདུག་བྱས་བཟོ་འདྲ། ད་དེ་འདྲའི་བཀའ་བསྡུར་མང་པོ་བྱས་ཡོད་རེད། ངས་ཆ་ཚང་ད་ལྟ་ཞུ་ཐུབ་ཀྱི་མི་འདུག་དེ་རིམ་པས་དགེ་དང་སྐྱོན་ག་རེ་ཡོད་མེད་བྱས་བྱས་ནས་ནི་བཟོ་ཡས་ཅིག་འདུག་བཟོས་བྱས་ཡོད་རེད་ད་ལྟའི་ཆ་ལ། རིན་པོ་ཆེ་ག་རེ་དགོངས་ཀྱི་འདུག་ད་རིན་པོ་ཆེ་དེ་གིན་ཅིག་རྩོད་པ་ཡོང་ཡ་བཀའ་མོལ་ཅིག་གསུངས་པ་རེད། མང་པོས་ཚན་རིག་དགེ་འདུན་པའི་ཚན་རིག་སྦྱངས་ན་ཡང་འདི་ཐར་པ་དོན་གཉེར་གྱི་དོན་དུ་མ་རེད་གསུང་མཁན་རིགས་ཅིག་འདུག་ད་དེ་གིན་དཔེར་ན་ནང་པའི་ཆོས་ཀྱི་ཐོག་ནས་རིན་པོ་ཆེ་གསུང་ཡ་ཅིག་བྱས་ན་མི་ག་ལེ་ག་ལེ་ཅིག་ཚན་རིག་པ་ཚོས་བརྟག་དཔྱད་ཀྱི་བྱེད་ཡག་གི་ནུས་པ་འདི་གའི་ཕྲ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 ར་ཕྱིན་པ་ཡིན་ན། ཨ་ནི་ད་ལྟ་དྲུག་པ་ཡིད་ཀྱི་རྣམ་ཤེས་ཟེར་ཡ་ཚོ་ག་ལ་ད་གཙོ་བོ་དེ་ཐུག་ས་འདི་ག་ལ་ཐུག་ཡོང་གི་འདུག་འདི་དྲུག་པ་ཡིད་ཀྱི་རྣམ་ཤེས་རྙེད་པའི་དུས་ཚོད་དེ་ལ་གཅིག་བྱས་ན། ཁ་སོ་རེད། ཐར་པ་ཐོབ་ཡ་ཡོད་པ་ཅིག་ཡ་སེམས་པ་འདི་གི་རྣམ་ཤེས་འདི་གཙང་མ་ཆགས་ཡ་ཡོད་པ་ཅིག་མཐོང་མ་སྲིད་པ་མ་རེད་བ། ཡིན་པ་ཡིན་ནའི་ཚན་རིག་སྦྱང་ཡ་འདི་དགོས་པ་གང་གི་ཐོག་ནས་དམིགས་ཡུལ་ག་རེ་ཅིག་གཞི་ཟིན་ནས་སྦྱང་དགོས་རེད་དགོངས་ཀྱི་འདུག་ད་ང་རང་གི་འདུག་བསམ་བཏང་དུས་ལ་ཨ་ལས་གཞི་རྩའི་གི་གཏིང་རིང་པོ་ཞེ་པོ་ཅིག་མ་བྱུང་བ་ཡིན་ན། ང་རང་ཚོའི་གི་ཨ་ལས་སྒྲུང་དེ་འདྲ་སྔ་མ་ང་ཡང་དངོས་སུ་མཐོང་མ་མྱོང་དེ་འདྲ་འདི་འདྲ་གོ་མྱོང་། དེ་ལྟར་ང་ཚོ་གི་དངོས་གནས་ཀྱི་གདན་སའི་ནང་ལོགས་ལ་ཕྱག་དཔེ་བསམ་གྱིས་མི་ཁྱབ་པ་མཁས་དབང་གི་ཚན་རིག་མཉམ་དུ་ལ་གྲོས་གླེང་བྱས་བྱས་ཨ་ནི་འཇིག་རྟེན་ཆགས་ཚུལ་དང་འཇིག་རྟེན་གྱི་བཀོད་པ་དེ་འདྲ་བཤད་ཡོང་དུས་ག་ནི་ད་འཇིག་རྟེན་མགོ་སྐོར་རེད་ཟེར་ནས་ཚན་རིག་པའི་གི་ད་དུས་མངོན་སུམ་དང་འགྲེལ་བཤད་རྒྱབ་ཡོང་གི་རེད་བ། ད་ཁོ་རང་ཚོ་ང་ཚོ་འཇིག་རྟེན་དེ་ལེབ་ལེབ་རེད་ཟེར་ན། ཨ་ནི་དཔེ་ཚན་རིག་པ་ལ་བཞེངས་བྱས་ཁྲིད་ད་ནི་འོ་ཙི་ཕན་ཚུན་ཁོང་ཚོ་དངོས་གནས་ཞབས་འདྲེན་རེད། ཚན་རིག་ང་ཚོ་ཚང་མ་འདི་སྤོ་ལོ་ནང་བཞིན་མགོ་སྐོར་ཡོད་ན་མར་ཟག་འགྲོ་གི་རེད་བ། ད་དེ་ལེབ་ལེབ་ཡིན་ན་དེ་ལེབ་ལེབ་མེད་ན་ང་ཚོ་ག་འདྲས་གནས་ཀྱི་རེད། ད་དེ་ཚོ་དྲང་པོ་བཤད་ན་སྤྱིར་བཏང་དངོས་ཡོད་ཁོ་ར་ད་ཅིག་ང་རང་ཚོ་མཁས་དབང་འདི་ང་ཚོ་ཡིན་ཟེར་གི་རེད། ཡང་དེ་འདྲའི་ཐོག་ལ་རྗེས་ལུས་དེ་ལ་སོ་སོ་ངོ་ཚ་པོ་གཅིག་རེད་བ། གཅིག་དེ་རེད། དེ་འདྲའི་གི་གཞི་རྩའི་གི་ཐོག་ནས་ད་ཅིག་ཤེས་བྱ་ཐམས་ཅད་མཁྱེན་ནས་སངས་རྒྱས་དགོས་རེད་ཟེར། ད་འདི་ཚོ་ག་ཡིན་ན་མེད་ན་གང་བྱས་གི་ང་ཚོ་གི་གཞི་རྩའི་གི་འཇིག་རྟེན་མི་ལ་ད་དྲག་པོ་ནང་ལ་འཛུལ་ན་ད་གིན་གསུངས་པ་ནང་བཞིན་རེད། དགོས་དགོས་ཡང་མི་འདུག་བསམ་གི་འདུག་ཡིན་ནའི་འཇིག་རྟེན་གྱི་ནང་ལ་བསྡད་པ་ད་འཇིག་རྟེན་ཀུན་དང་མཐུན་པ་འདྲ་པོ་བྱེད་དགོས་རེད། དེ་ང་ཚོ་ནང་ཆོས་མཁྱེན་དགོས་རེད། འཇིག་རྟེན་ནང་ལ་ད་ག་འདྲས་འགྲོ་གི་འདུག་འདིའི་གི་ཐོག་ནས་ཚན་རིག་གི་ཐོག་ནས་ད་ཡག་ཤོས་དེ་ཡིན་ཙང་གཏན་འབེབས་འདིའི་ཐོག་ནས་ཏོག་ཙམ་མཁྱེན་དགོས། དེ་འདྲའི་ཐོག་ནས་གཅིག་སྦྱང་དགོས་འདུག་བསམ་གི་འདུག་གཉིས་པ་དེ་ང་རང་ཚོ་དང་པོ་དགེ་འདུན་པ་ཚོ་གི་ད་ཧེལ་འཕྲོད་བསྟེན་གྱི་ཐོག་ལ་ཕ་གི་ཆ་བཞག་ན་ཨ་ནི་དཔེ་ང་རང་ཚོ་གི་དཔེ་རྩ་རླུང་གི་ཐོག་ནས་དཔེ་འཕྲོད་བསྟེན་ཡག་པོ་ཞེ་པོ་ནི་ང་ཚོ་གི་ད་མི་གང་ག་ཡོད་མེད་ཟེར་ཞུ་ཐུབ་ཀྱི་མ་རེད། དེ་ལས་དེ་འདྲས་ཅིག་ཚད་མ་སྙོམས་མ་ཐུབ། ཨ་ནི་ཡ་ཅིག་ང་ཚོ་གི་དེ་ད་དུས་ག་སོ་རེད། ནད་འབུ་ཆུང་ཆུང་དེ་ཚོ་ང་ཚོ་ཁྱོན་ནས་ཧ་གོ་མ་རེད། ད་ང་ཚོ་སྔོན་མ་སློབ་གྲྭ་སྦྱང་དུས་ལ་ནད་འབུ་ཆུང་ཆུང་ཡོད་རེད་ཟེར་ལ་ཞེ་དྲག་ཡིད་ཆེས་པོ་མ་རེད། དེ་ལས་དེ་ཆེ་ཤེལ་ནང་ལ་ལྟ་བྱས་འདུག་སྟངས་ལ་ཨ་ཞེ་ན་ཟེར་ལམ་སང་ལག་པ་བཀྲུས་ཟེར་དུས་ལ་རང་བཞིན་མེད་བཀྲུ་མཁན་ཅིག་ཆགས་ཡོང་གི་འདུག་བྱས་ཙང་ལུས་ཀྱི་ལུས་ཁམས་ཀྱི་བདེ་ཐང་གི་ཐོག་ལ་ཡང་ཞེ་པོ་ཕན་གྱི་རེད་བསམ་གྱི་འདུག་ཚན་རིག་དེ་སྦྱང་བ་ཡིན་ན། ད་དེ་ཚོ་དྲངས་ཏེ་ཨ་ནི་ཆ་རྐྱེན་འདྲ་བོ་ཅིག་ད། ཆ་རྐྱེན་འདི་ཚོའི་རིགས་ཀྱི་འདི་འདྲའི་གི་ཆ་རྐྱེན་གྱི་ཐོག་ནས་ངས་གི་ད་གཏིང་ཟབ་པོ་ཞེ་པོ་མ་རེད་ན། ཚན་རིག་གི་འདི་འདྲའི་ཆ་རྐྱེན་དེ་སྦྱང་ཐུབ་པས་མིའི་རིགས་ལ་ངོ་ཚ་མི་དགོས། སོ་སོ་གི་ཨ་ནི་སོ་སོ་གི་འཕྲོད་བསྟེན་ལུས་ཁམས་འཕྲོད་བསྟེན་དང་གང་ཅིའི་ཐོག་ནས་ཤེས་བྱ་གོ་ཡ་ཡངས་པོ་ཆགས་ཀྱི་རེད་བསམ་གི། འདི་ང་རང་གི་ད་གཞི་རྩ་འདྲ་བོ་ཞིག་དང་། དགེ་བཤེས་ལགས་ངས་ཕྱོགས་སྔ་འདྲ་ཞིག་ཐོན་པ་ཡིན་ན། གདན་ས་གྲྭ་ཚང་ཁག་ནང་ལ་མི་དཔལ་ནཱ་ལེནྡྲའི་ད་ཁོ་བཞེད་པ་རྒྱུན་འཛིན་བྱེད་མཁན་དེ་ཡིན་ཞེས་གསུང་གི་ཡོད་རེད། དེ་ཡིན་གཅིག་མིན་གཅིག་ཚན་རིག་སློབ་སྦྱོང་གནང་དགོས་ཡ་མི་འདུག་དེང་དུས་ཀྱི་ཚན་རིག་དུས་རབས་22 23་ནང་ཚན་རིག་འདི་ལས་ཡག་རུ་ཕྱིན་པ་ཡིན་ནའི། ད་གིན་ང་ཚོ་གསུང་ཡག་གི་ནང་པའི་རིག་གཞུང་འདི་མ་ཉམས་རྒྱུན་འཛིན་ཡག་པོ་བྱས་པ་ཡིན་ན་གཟི་བརྗིད་ད་གས་ཡོང་གི་རེད། ཁོ་ཁྱད་ཆོས་ད་གས་མཚོན་ཐུབ་ཀྱི་རེད། སྒེར་ལ་ཆ་བཞག་པ་ཡིན་ན་ཁོ་སྡུག་བསྔལ་ལས་བྲལ་ཡག་གི་ལམ་ཁ་ཅིག་དེ་ནས་བསྟན་ཐུབ་ཀྱི་རེད། ཚན་རིག་དམིགས་བསལ་དགོས་ཡ་ཡོད་མ་རེད་ཟེར་བྱས་བྱས་ངས་ཕྱོགས་སྔ་ཐོན་བྱས་དེ་འདྲ་ཅིག་བཀའ་འདྲི་ཞུས་པ་ཡིན་ན། ད་ཁྱེད་རང་འདུག་ཕྱོགས་སྔ་ཐོན་པ་ཡིན་ན་ངས་དགག་པ་ཚ་ཐག་ཆོད་ཅིག་བརྒྱབ་ཡིན། སྐྱོན་རོགས་གནང་། དེ་ག་རེ་ཟེར་ན་ད་གིན་ངས་གོང་དུ་གཅིག་བྱས་ན་ཞུས་ཚར་ཡོད་ཀྱི་རེད། ཐར་པ་ཐམས་ཅད་མཁྱེན་པ་རྐྱང་རྐྱང་དེ་ཙམ་མཐའ་གཅིག་ཏུ་དོན་དུ་གཉེར་ནས་འཇིག་རྟེན་བློས་བཏང་མཁན་མི་གཅིག་ཡིན་ན་ཚན་རིག་དགོས་ཡ་མི་འདུག་ང་ལ་དྲང་པོ་ཞུས་པ་ཡིན་ན་དེ་དགོས་ས་མ་རེད། ཡིན་ན་ད་འདི་ང་ཚོ་བློ་ཁ་ནང་དུ་ཕྱོགས་ནས་བལྟས་པ་ཡིན་ན་ག་ཚད་ཡོད་མེད་ ང་ཚོ་ག་རོ་ག་རོ་ཚོད་དཔག་ཐུབ་ཀྱི་རེད་བ། དེ་མེད་དུས་ད་དེ་འདྲའི་ལམ་ཁ་ལ་མཐའ་གཅིག་ཏུ་འགྲོ་མི་ཐུབ་མཁན་ཅིག་ཡིན་ན། མ་མཐའ་ལ་ཡང་འཇིག་རྟེན་འདིའི་ནང་ལ་རང་དང་གཞན་ལ་ཕན་མཁན། རང་གི་ལུས་བདེ་ཐང་གཞན་གྱི་སེམས་བདེ་ཐང་དེ་འདྲའི་བསྐྲུན་ཡས་ཀྱི་ལུས་སེམས་བདེ་ཐང་གི་ཆ་རྐྱེན་བསྐྲུན་ཡས་ཀྱི་ལས་ལ་ཞུགས་དགོས་ཀྱི་རེད་བ། གཅིག་ནས་དེ་རེད། གཉིས་ནས་ང་ཚོ་བོད་རང་གི་ནང་གི་གནས་ཚུལ་ཐབས་སྡུག་བྱུང་བ་དེ་ཚོ་ཆ་བཞག་པ་ཡིན་ན་ཡང་ནང་ཆོས་དེ་ཡོད་རེད་བ། དུས་དུས་ནས་ཆ་རྐྱེན་ག་རེ་མ་འཛོམས་ནས་ལུང་པ་ཤོར་རེད། རེད་བ། སོ་སོ་ཡག་པོ་ཞེ་པོ་ཅིག་ཡིན་ན་མཐའ་སྐོར་མཁན་དེ་གྱད་ཡག་པོ་མེད་དུས་བསྡད་བཅུག་མི་འདུག་བ། འོ་དེ་བྱེད་དུས་གང་ས་ཅི་ཐད་ནས་གཞན་དང་མཐུན་པ་ཡར་རྒྱས་འགྲོ་དགོས་འདུག་བ། འགྲོ་དགོས་འདུག་དེ་མ་འགྲོ་བ་ཡིན་ན་གང་འཚམ་ཅིག་ནས་སོ་སོ་ཡག་པོ་ཞེ་པོ་ཅིག་ཡོད་ཀྱི་རེད་དེ། ཡིན་ན་ཁོ་འཇིག་རྟེན་གཞན་དང་བསྟུན་པ་འགྲོ་མ་ཐུབ་ན། དཔེར་ན་ང་ཚོ་དཔེར་ན་ཆོས་ཅིག་བཤད་པ་ཡིན་ན་ཡང་སེམས་ཅན་གཞན་གྱི་ཁམས་དང་མོས་པ་དང་དབང་པོ་དང་བསམ་པ་ལ་འཚམ་པ་ཅིག་བཤད་དགོས་རེད་ཟེར་གྱི་འདུག་བ། དེང་སང་ཁམས་དང་མོས་པ་དབང་པོ་འཚམ་པ་འདི་ག་འདྲས་རེད་ཤག་མང་ཆེ་ནང་ཆོས་ལ་དགའ་བསྡད་མཁན་ཅིག་རེད་ཤག་ཡང་ཚན་རིག་ལ་ཤུགས་ཆེན་པོ་རྗེས་སུ་འབྲང་མཁན་ཅིག་རེད་ཤག་རེད་བ། དེང་སང་གི་མི་གི་བསམ་བློ་བཏང་ཡིན་ན་མང་ཆེ་ཚན་རིག་དང་འཕྲུལ་ཆས་གཅིག་གིས་བྱུང་ཟེར་ཏེ་ལམ་སང་དེ་ལ་དཔེ་དེ་ཡིད་ཆེས་བྱས་ནས་འགྲོ་བསྡད་མཁན་ཅིག་རེད་བ། དེ་མིན་པའི་ཆོས་དང་གཅིག་གཅིག་རེད་ཟེར་ན་ཧ་ལམ་རྟག་པ་བསྟན་ནས་འགྲོ་མཁན་ཅིག་ཆགས་བསྡད་པའི་དུས་ཚོད་འདི་ལ་ང་ཚོ་གིས་ཁོ་བྱ་འདབ་གཤོག་གཉིས་ལྡན་བཟོ་རུ་བྱས་བྱས་སོ་སོ་ཆོས་དེ་སྤུས་དག་པོ་དང་ཉམས་ལེན་ཤེས་བསྡད་མཁན་ཅིག་ལ། དེང་དུས་ཀྱི་སློབ་སྦྱོང་ཤེས་བསྡད་མཁན་ཅིག་ཡོད་ན་ཁོ་ནུས་པ་ཐོན་པ་ཅིག་དང་ར་སྤྲོད་འཕེར་ཐུབ་མཁན་མིག་མཐོང་ལག་ཟིན་མང་པོ་ཅིག་བསྟན་ཐུབ་ཡས་ཅིག་ཆགས་དུས་ཨ་ནི་ཁོ་དེ་འདྲའི་ཆ་ནས་ད་གསོན་པོ་གནས་ཐུབ་ཡས་ཟེར་ན་ཡང་འདྲ་རེད་པ། མི་གཞན་དང་མཉམ་དུ་གཤིབ་ནས་འགྲོ་ཐུབ་ཡས་ཟེར་ན་ཡང་འདྲ། ཕན་ཐོགས་ཆེ་ཡས་ཟེར་ན་འདྲ། འགྲོ་ཐུབ་ཡས་ཅིག་ཆགས་ས་རེད་མ་གཏོགས་ཀྱི་དེ་མ་གཏོགས་ཀྱི་ད་ནང་བསམ་བློ་གཅིག་པུ་ཁྱོད་རང་སྒོམ་ཤོག་ཨ་བྱེད་ཤོག་ཟེར་མཁན་འདི་རྩ་ཆེན་པོ་དེ་རེད་དེ། དེ་རྐྱང་པ་ལ་ཡོང་མཁན་ག་ཚད་བསྡད་ཀྱི་ཡོད་ན། ངས་འདི་དོགས་པ་གཅིག་ཟ་གི་ཡོད་རེད་ད། ང་ཚོ་དེ་གསུང་རོགས་གནང་། དགེ་མཚན་ག་རེ་ན། ཐུང་ཐུང་ཅིག་གསུང་རོགས་གནང་། དུས་ཚོད་རྫོགས་རེད། དེ་གཅིག་སྤར་རོགས་གནང་ཞུ་གི་ཡིན། ཨོ་ར་སྟོད་དགེ་བཤེས་བཀྲ་ཤིས་རབ་བརྟན་ཟེར་གི་ཡོད། ང་2000་ཐམ་པ་ལོ་ཨ་ནི་ཚན་རིག་དང་པོ་འགོ་འཛུགས་བྱས་ཏེ་དེ་ནས་སློབ་སྦྱོང་བྱེད་ས་གོ་སྐབས་རག་སོང་སེ་ར་ལ། ཨོ་དེ་ཨ་ནི་དཔེ་ད་དུས་དང་པོ་ད་ཚན་རིག་དེ་དོན་སྙིང་ཡིན་པ་ཞེ་དྲག་ཧ་གོ་གི་མེད། དུས་སུ་ཤུལ་མ་དུས་དེ་བྱས་འོང་དུས་ཨ་ནི་གང་ག་ཤེས་དགོས་ཡ་ཅིག་དང་དེ་ནང་ནས་ང་རང་ཚོའི་སྤྱི་ཚོགས་ཀྱི་ད་བདེ་བ་འདྲ་པོ་ཅིག་ཐབས་དེ་ལ་གཙོ་བོ་ད་ཅིག་ལུས་ཀྱི་བདེ་བ་དང་སེམས་ཀྱི་བདེ་བ་གཉིས་ནང་ད་ལུས་ཀྱི་བདེ་བ་དེ་ཕྱི་དངོས་པོ་གི་ད་ཚན་རིག་གི་ཐོག་ལ་ཡར་རྒྱས་དེ་དངོས་འབྲེལ་ཕན་ཐོགས་ད་གང་ག་གི་མཐོང་ཆོས་སུ་བྱས་དེ་རེད། ད་ནང་སེམས་ཀྱི་བདེ་བ་དེ་ད་ང་ཚོ་ནང་ཆོས་ནས་བཤད་པའི་ད་དུས་རབས་ཕལ་ཆེར་དྲུག་པ་ད་ཕྱི་ལོ་བརྒྱ་ཕྲག་དྲུག་པ་བདུན་པ་ད་ཡིན་དཔལ་ཆོས་ཀྱི་གྲགས་པ་གིས་གསུངས་ས་པའི་ད་དེ་ནས་ཞེ་དྲག་གི་ད་རྣམ་ཤེས་ཀྱི་དུས་སུ་འགྲོ་བྱ་སྐྱེ་བ་ཡོང་ས་ནས་ ངས་ད་ཨ་མཆོག་ནང་ལ་ཡ་ད་དུས་ཚོད་རྫོགས་འགྲོ་གི་འདུག་ཞེས་གསུང་གི་འདུག་ཨ་ནི། ཨོ་ཡ། ད་ང་ཚོ་དེ་རིང་དེ་སྲོག་དང་ཨ་ནི་སེམས་ཀྱི་ད་ཚན་རིག་གི་བགྲོ་གླེང་དེ་དོན་སྙིང་ལྡན་པ་ཡག་པོ་ཞེ་པོ་རེད་ས་རེད། ཡང་དེ་འདྲའི་གདན་ས་ཆེན་པོ་འདི་འདྲའི་ཅིག་ལ་ད་དུས་སུ་བྱས་ནས་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་དང་མཐུན་པ་དུས་སུ་བགྲོ་གླེང་བྱས་ད་དེར་ཞེ་དྲག་གི་ཨ་ནི་ཡག་པོ་འདུག་ཟེར་ནས་ད་བ་དེ་བཤད། ལགས་ལགས་སོ། ཨ་ནི་དེ་ཕེབས་མཁན་དགེ་འདུན་པ་རྣམ་པ་དང་བཙུན་མ་རྣམ་པ་དེ་གའི་ངས་བཙུན་དགོན་འཇམ་དབྱངས་ཆོས་གླིང་ཞུ་བྱ་དགོངས་དག་ཞུ་གི་ཡིན། བཙུན་དགོན་བྱང་ཆུབ་ཆོས་གླིང་བཙུན་མ་རྣམ་པ་ཚོ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་ལྷག་པར་དུ་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་འདིའི་སེམས་དང་སྲོག་གི་ཚོགས་འདུ་ཐེངས་26་པ་འདིའི་གོ་སྒྲིག་འབྲེལ་མཐུད་པ་རེད། རྣམ་པ་ལྷན་རྒྱས་གཉིས་ང་ཚོ་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ང་ཚོའི་འདི་ནས་བདེ་ཡངས་གྲྭ་ཚང་ནས་ཐད་ཀར་རྒྱང་སྲིང་ཞུ་ཡ་འདི་སང་ཉིན་ཕྱི་ཚེས་17་ཉིན་ཀ་མུ་མཐུད་ཅིག་ཞུ་གི་ཡོད། ཨ་ནི་དེ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབྱིན་ཇིའི་གསུང་སྒྱུར་ཞབས་ཞུ་བ་དང་སེམས་དང་སྲོག་གི་ལྟེ་གནས་ཁང་གི་ཨ་ནི་དབུ་ཁྲིད་གྲས་རེད། ཐུབ་བསྟན་སྦྱིན་པ་ལགས། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་འདུག་ཕེབས་ཀྱི་ཡོད། ཨ་ནི་མུ་མཐུད་བྱས་ང་ཚོའི་ལས་རིམ་དེ་ཉི་མ་བདུན་གཅིག་རིང་ལ་གཟིགས་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། དགའ་ལྡན་ལགས། མོན་གྷོ་འདོད་རྒུ་གླིང་ནས་ང་ཚོར་གནས་ཚུལ་བཏང་གནང་བ། ང་ཚོའི་དྲ་བརྙན་དང་རླུང་འཕྲིན་གྱི་ལས་རིམ་དུས་གཅིག་ལ་རྒྱང་སྲིང་ཞུ་ཡས་དེ་ད་རིང་ནས་ཕྱི་ཚེས་22་བར་ཉིན་གྲངས་བདུན་རིང་འདི་ནས་གོ་སྒྲིག་ཞུས་ཡོད། ཚང་མས་ཐུགས་སྣང་གནང་རྗེས་ཕྱི་ཚེས་22་བར་ད་ལྟའི་དུས་ཚོད་དེ་ལས་རིམ་གཟིགས་ཡ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། འགྲོ་ཤག་ཟེར། མ་ཅི་ནས་འདྲ་ར་བྱེད་དགོས་གི། ཨོ་དེ་ན།